Interjection ལབ་ས། Interjection དེ་ག་རེ་ལབ་ན་འབོད་ཚིག་ཅིག་རེད། ད་ང་ཚོ་གི་འབོད་སྒྲ་ཅིག་རེད། འ་འོག་བ་ན་རོ་འབོ་ད་འབོད། ས་ག་བཏགས་སྒ་ར་བཏགས་སྒྲ། ཡང་ན་འ་འོག་བ་ན་རོ་འབོ་ད་འབོད། ས་གི་གུ་ཚི་ག་འབོད་ཚིག་ཅིག་རེད་ལ། Interjection are words used to express strong feeling or sudden emotion. ལབ་དུས་ཙམ་ག་རེ་ལབ་ན་ང་ཚོ་གི་ཚིག་དྲག་པོ་ཞིག་དྲག་པོ་ལབ་དུས་ཙམ་ག་འདྲས་ལབ་ན་ཚོར་བ་དྲག་པོ་ཅིག་བྱུང་གི་དང་། ཡང་ན་ང་ཚོ་གི་ཧོབ་ག་ལ་སོ་སོའི་སེམས་ཚོར་ཤུགས་ཆེན་པོ་ཅིག་བྱུང་དུས་ཙམ་པ་ལ་འོང་དེ་ཚོ་ཐ་སྙད་ལ་ང་ཚོ་ཁ་ནས་ཐོན་ཡས་བྱེད་ར། འོང་དེ་ཚོ་ལ་ག་རེ་ལབ་ན་ཚིག་བེད་སྤྱོད་བཏང་ཡས་དེ་ཚོ་ལ་ interjection ལབ་ཀྱི་ར། ཨ་ནི་ང་ཚོ་གི་དཔེ་མཚོན་གྱི་ངང་ནས་སྦྱང་དགོས། ད་ང་ཚོ་གི་ཚོར་བ་ཧོབ་ག་ལ་དྲག་པོ་སླེབས་ཅིག་ཚོར་བ་ཤུགས་ཆེན་པོ་སླེབས་ཅིག་གང་གང་འགྲོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཚོར་བ་དང་འདྲ་མིན་སྣ་ཚོགས་ཡོད་རེད་དེ། ཡིན་ན་རྒན་ལགས་ང་ཚོ་གི་ནང་ཆོས་ནང་ལ་ཡང་ཚོར་བ་དབྱེ་བ་ཕྱེ་སྟངས་དེ་ག་རེ་ལབ་ན། བདེ་བ། ཚེ་བ། སྡུག་བསྔལ། བཏང་སྙོམས་ཅིག་ལ་བཞག་ར། ང་ཚོ་གསུམ། ད་འོ་འདི་གསུམ་གྱི་ནང་ལོགས་ལ་ད་རེད་དེ། ཡིན་ན་ཐ་སྙད་འདྲ་མི་འདྲ་ཅིག་སླེབས་ར། བདེ་སྡུག་བཏང་སྙོམས་འདི་ཡིན་རེད། ཨ་ནི་ཡིན་ན་གཙོ་བོ་འདི་ག་རེ་ surprise ལབ་ད། Surprise ལབ་དུས་ཙམ་ག་རེ་ལབ་ན། དཔེ་ཧང་སང་བ་འགྲོ། Disgust ལབ་ད། ང་ཚོ་གི་ disgust ལབ་དུས་ཙམ་པ་ག་རེ་ལབ་ན། དཔེ་ཞེ་མེར་ལོག་པ་འགྲོ་ཡ། ད་ཚོར་ཏོག་ཁོ་འགྲོ་མཐོང་ན་ཨ་ཙི་ད་ཚོར་ཉག་པོ་མཐོང་ཡ་ཅིག་ཞེ་མེར་ལོག་གི་ད། ང་ཚོ་ཞེ་མེར་ལོག་པ་འདི་ལ་ག་རེ་ disgust། སོ་སོ་གི་སྣང་བ་མ་འགྲོ་བ། འོ་འདི་གི་ཐ་འོ་འདི་ལ་ག་རེ་ལབ་ཚིག་འདི་ལ་ disgust ལབ་ད་ར། ཨ་ནི་འོ་འདི་ག་འདྲ་འགྲོ་ལབ་ན། འོ་ད་སྐྱུག་བྲོ་བ་འགྲོ་ད་ཨེ་འདི་འགྲོ་ད། འོ་འདི་ disgust ལབ་ད་ར། Joy ལབ་དུས་ཙམ་པ་ཡང་སེམས་ནང་ལ་དགའ་ཚོར་འགྲོ་ཅིག་སྤྲོ་སྣང་འགྲོ་སྐྱེ་ཅིག་ད། Excitement ལབ་དུས་ཙམ་པ་ད་ང་ཚོ་གི་ད་དེ་རིང་ football match ཡོད་རེད་ལབ་ད་ང་ཚོ་སེམས་ནང་ལ་ཨ་མ་ཨེ་འདྲའི་དགའ་སྣང་ཅིག་སྐྱེ་ད། ད་འོ་འདི་དུས་ཚོད་མ་སླེབས་འགྲོ་ཅིག་སེམས་པ་ན་ཅིག་ད་འོ་ད་ག་དུས་སླེབས་ཡོད་ན་བསམ་ཚོར་ཅིག་ད། འོ་འདི་ལ་ཨིན་ཇིའི་ཐོག་ནས་ག་ཞུ་ཡོད་ལབ་ན། Excitement འགྲོ་ལབ་ད་ར་ཡ། དཔེར་ན་ཆ་ད་དབྱར་དགུན་གྱི་འགོ་བཙུགས་རེད་ལབ་ད་འགོ་མ་བཙུགས་ཉིན་གཉིད་མ་ཤོར་ཅིག་འོ་ད་འོ་འདི་ཚོར་བ་ཅིག་ད་འོ་འདི་ excitement འགྲོ་ལབ་ད་ར་ཡ། Enthusiasm ལབ་དུས་ཙམ་པ་ཡང་ག་འདྲས་འགྲོ་རེད་ལབ་ན་ཐ་སྙད་ཡོད་མ་རེད། ད་ཅིག་བྱེད་ལ་དཔེ་དགའ་བོ་འགྲོ་ཡོང་བ་ཤག་ང་ཚོ་གི་ཨོ་ད་ང་ཚོ་དེ་རིང་ལས་ཀ་འདི་བྱེད་དགོས་ད་ནི་ཁ་ཤས་སེམས་ཤུགས་ཚ་བོ་འགྲོ་ཨེ་འདྲས་ཅིག་ཡོང་གི་ད་ལ། སེམས་ནང་སྤྲོ་སྣང་གི་ཐོག་ནས་ལས་ཀ་བྱེད་ས་འོ་འདི་ཚོ་ enthusiasm འགྲོ་ལབ་ད་ར། འོ་འདི་འགྲོ་ད་ཚོར་བ་ར། འདི་ཚང་མ་ཚོར་བ་འདྲ་མིན་སྣ་ཚོགས་ཅིག་རེད་ད། འོ་འདི་ད་ང་ཚོ་གི་ཚིག་གི་ཐོག་ཚོར་བ་ད་ཡོད་རེད་དེ། ཡིན་ན་ཚོར་བ་དེ་ང་ཚོ་གི་ཚིག་གི་ཐོག་ནས་མར་བརྗོད་དགོས་རེད། ཡང་ན་ཚིག་གི་ཐོག་ནས་མར་ཕབ་དགོས་ར། འོ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན་ང་ཚོ་འོ་འདི་སྒྲ་ཐོན་འདི་ལ་ད་ interjection ལབ་ད་ར། So interjection is not grammatically related to any other part of the sentence. ད་ས་འདི་ང་ཚོ་གི་ grammar ལ་ད་འདི་ grammar འགྲིག་རེད་ནོར་རེད་ལབ་ཤོར་ར་ཨེ་འདྲ་འགྲོ་ཡོད་མ་རེད་ར། ང་ཚོ་གི་ཚིག་འདི་ཚོ་ག་རེ་ལབ་ན་ང་ཚོ་གི་བརྗོད་པ་གཅིག་ག་ཅིག་ཆ་ཤས་ཅིག་ཆགས་འགྲོ་གི་རེད་མ་གཞི། ཡིན་ནའི་འདི་ལ་ grammatically ད་ང་ཚོ་གི་བརྡ་སྤྲོད་ཀྱི་ཐོག་ནས་འདི་འགྲིག་པ་དང་མ་འགྲིག་པ་འགྲོ་ཨེ་འདྲ་འགྲོ་ཡོད་མ་རེད་ལོ། འདི་ང་ཚོ་བརྗོད་པ་གཅིག་ག་ཅིག་ཆ་ཤས་ཅིག་རེད་ད། འོ་འདི་རོ་ཅིག Next slide. འོ་འདི་ལ་ག་ལབ་ལབ་ན་རྒན་ལགས་རྣམ་པ་ interjection ལབ་ད་ར། Interjection འདི་འབོད་ཚིག་ཅིག་རེད་ད། ད་ང་ཚོ་གི་འབོད་སྒྲ་འདྲ་ཅིག་རེད་ད། འོ་འདི་རེད། Next slide, please. For example, ད་ང་ཚོ་གི་དཔེར་བརྗོད་ལ་གཟིགས་ད་ར། དཔེར་བརྗོད་ལ་གཟིགས་ན་གསལ་པོ་རེད། དཔེར་ན་ཆ་བཞག་ན། Alas ལབ་ཅོ། The dog would die. The dog would die ལབ་ཙང་དེ་ alas ལབ་དུས་ཙམ་པ་ལ་གང་སྟོན་གྱི་རེད་ལབ་ན་ཡོད་མ་རེད། ད་དངོས་གནས་ཁོ་རང་ང་ཚོ་གི་ཀྱེ་མ་ལབ་ཀྱི་ཡོད། ང་ཚོ་གི་བོད་ཡིག་གི་ཐ་སྙད་ཐོག་ནས་ alas ལབ་དེ་ལ་གང་དུ་ཚོར་བ་དེ་སེམས་སྐྱོ་བའི་ཚོར་བ་ཅིག་ཡིན་དུས་ཙམ་པ་ལ་ཨ་ཙི་ལབ་ཅིག་ཡོད། ང་ཚོ་ཚིག་འོ་འདི་རེད། འོ་འདི་འདྲ་བོ་ཚབ་འགྲོ་རེད་ད། ཨ་ཙ་གི་གུ་ཙི་ཨ་ཙི་ལབ་ཅིག་ཡོད། ཡང་ན་ཀ་འགྲེང་བུ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་མ་ཀྱེ་མ་ལབ་ང་ཚོ་གི་ཐ་སྙད་བེད་སྤྱོད་གཏོང་གི་ཡོད་ར། འདི་ཡང་ཚིག་ཐོག་འགྲོ་ར། ཨ་ནི་ཀྱེ་ཧུད་ལབ་ས། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ད་ཀྱེ། ཧ་ཞབས་ཀྱུ་ཧུད་ད་ཧུད་ལོ། ཀྱེ་ཧུད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ཧ་ཞབས་ཀྱུ་ཧུད་ད་ཧུད། ཀྱེ་ཧུད་འགྲོ་ད་ཀྱེ་མ་འགྲོ་ད་ཨ་ཙི་ལབ་ཅིག་ད། འོ་འདི་ཐ་སྙད་འདི་ཚོ་ལ་ཨ་ནི་ང་ཚོ་གི་ག་རེ་འདུག་ན་སེམས་སྐྱོ་བའི་ཚོར་བ་ཅིག་སྟོན་གི་ད། འོ་འདི་ཙམ་པ་ལ་ཨ་ནི་ང་ཚོ་གི་ཨིན་ཇི་གི་ཐ་སྙད་ག་འདྲ་བེད་སྤྱོད་གཏོང་གི་འདུག Alas ལབ་འགྲོ་ད། Alas, ALAS, alas འགྲོ་ད། ད་དངོས་གནས་ཁོ་རང་སྙིང་རྗེ་ད་ཁྱི་འདི་ཤི་ཡས་རེད་ཤག་ལབ་ཡ། ང་ཚོ་གི་ཨ་ཙི་ད་ཁྱི་འདི་ཤི་ཡས་རེད་ཤག་ལབ་ཡ། འོ་འདི་ཐ་སྙད་གཅིག་པོ་གཅིག་སེམས་དེ་ང་ཚོ། Alas, the dog would die ལབ་དུས་ཙམ་པ་ལ་གང་ལབ་དགོས་ལབ་ན། ཨ་ཙི་ད་ཁྱི་འདི་ཤི་ཡས་རེད་ཤག་ལབ་ཤག་ད་ང་ཚོ་གི་སྐྱོ་སྣང་ཅིག་སྟོན་གི་ད། འོ་ཕྱིར་ངེད་ཀྱི་ཟུར་ལ་རྒན་ལགས་ཁྱེད་རང་ཚོ་གཟིགས་ད་ར། Bracket འདི་ནང་ལ་ག་བླུགས་འདུག Grief. Grief ལབ་དུས་ཙམ་པ་ལ་སྡུག་བསྔལ། སོ་སོ་གི་སྡུག་བསྔལ་ཅིག་མཚོན་དགོས། ད་སྡུག་པོ་མྱངས་བསྡད་པ་ཅིག་ཡ། འོ་འདི་ alas ལབ་མཁན་འདི་ཚིག་འདི་ག་རེ་འདུག་བེད་སྤྱོད་བཏང་ས་དེ་སེམས་སྐྱོ་སྣང་འགྲོ་ཅིག་སྐྱེ། ཨ་ཙི་ལབ་འགྲོ་ཅིག་ཆགས་དུས་ཙམ་པ་ལ་འོ་ཙང་ང་ཚོ་གི་ alas བེད་སྤྱོད་བཏང་གི་ད། གཉིས་པ་ལ་ hurrah, we had won the match འགྲོ་ད། འོ་འདི་དུས་ཁ་ལ་དཔེ་དགའ་བོ་བྱུང་བ་ཡ། སེམས་པ་ཡོད་དགའ་བདེ་བ་སྟོན་གོ་ཡེ་ལབ་ཅིག་ང་ཚོ་གི་ Hooray, we won the match འགྲོ། ད་ནི་ང་ཚོ་ནམ་རྒྱུན་མང་ཆེ་ལས་ད་hip hip hooray འགྲོ་ལས་ད་འོང་དེ་རེད། བེད་སྤྱོད་ཐ་སྙད་དེ་མ་རེད། Hurrah ལབ་དུས་ཙམ་པ་ག་རེ་ལབ་ན། མེཆ་ཅིག་ཐོབ་དུས་ཙམ་པར་ང་ཚོ་གི་དགའ་སྣང་ཅིག་སྐྱེ་གི་ད། སོ་དམིགས་བསལ་གྱི་ག་རེ་Hurrah ལབ་མཁན་དེ་ཚིག་དེ་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། ང་ཚོ་གི་དགའ་དུས་ཙམ་པ་ལ་བེད་སྤྱོད་བཏང་གི་རེད་ད་ལོ། མེཆ་འདྲ་ཅིག་ཐོབ་ཨེ་འདྲ་བྱེད་དུས་ཙམ་པ་ལ། Hello ལབ་ད། Hello, what happened there ལབ་དུས་ཙམ་པ། Hello, what happened there ལབ་དུས་ཙམ་པ་ག་རེ། ཝེ་ད་ཕ་གི་ལ་ག་ཆགས་སོང་ལབ་ཅག་ང་ཚོ་གི་ཡ། འོང་འདྲ་ལབ་དུས་ག་རེ་ལབ་ན་ཧང་སང་དུས་ཕ་གི་ལ་ག་བྱུང་ཡིན་ན་བསམ་དངངས་འཚབ་ཅིག་ད་ང་ཚོ་གི་ཧང་སང་ཡ་འོང་འདྲ་རོ་སྟེང་གོ། Hello, what happened there ལབ་ཅག་ཨ་ནི་བཞི་པ་འདི་ལ་སྲིད་ད། Hush, don't disturb the class ལབ་ད། ག་ལ་གོ་ལབ་ན་hush ང་ཚོ་ཡ་hush ལབ་འགྲོ་ད་ལབ་དེ་གཅིག་པ་འགྲོ་རེད་ད་ར། Hush, don't disturb the class ལབ་ད། མ་ཏླབ་ག་ལ་གོ་རེད་ལབ་ན་དོན་དག་འདི་ལོས་མ་རེད། སོ་སོ་ལ་དོ་སྣང་དགོས་ཡོད་ལབ་དགོས་ད། གཙོ་བོ་ཡ་དོ་སྣང་དེ་ལ་སྤྲད། གཞན་པ་ལ་སྤྲད་མི་དགོས། ཡང་མིན་ན་ཁ་བཙུམ་དེ་ང་ཚོ་དོ་སྣང་དེ་ལ་སྤྲད་དགོས་ཡོད་ཨེ་ལབ་ཅག་འོང་དུས་ཙ་ག་རེ་ལབ་ན་hush ལབ་དེ་བེད་སྤྱོད་བཏང་གི་ད། ལྔ་པ་འདི་ལ་སྲིད་ད་ར། Pooh འགྲོ་ད། What a dirty dog ལབ་ཅག་འོང་དེ་ག་ལ་གོ་ལབ་ན་pooh ལབ་དུས་ཙམ་ག་ལབ་ན་ཨ་ཙི་ད་དྲི་མ་ཚ་བོ་འགྲོ་ཁ། ཡང་མིན་ན་སོ་སོ་གི་ཅིག་ཡ་ཚོར་ས་འགྲོ་ཚོར་སྣང་ཅིག་སྟོན་དགོས་ད་ར། Hatred ཡང་མིན་ན་ནམ་ཞེ་དྲག་མ་དགའ་བའི་འགྲོ་ད་ཨེ་འདྲ་འགྲོ་སྟོན་དགོས་ད་ར། ཨ་འདི་ལྟ་ད་ར། ང་ཚོ་གི་ད་མ་དགའ་བ་ལབ་དེ་ད་ད་གིན་ནས་ལན་འདྲ་བོ་འགྲོ་ཆགས་སོང་བསམ་མེད་འགྲོ་ཤོར་ད་ར། ཡིན་ནའི་alas ལབ་དུས་ཙམ་པ་ལ་མང་ཆེ་ག་ལབ་ད་དང་པོ་དེ་ལ་ཡ་སེམས་སྐྱོ་དུས་ཙམ་པ་ད་ཨེ་འདྲ་འགྲོ་ལ་བེད་སྤྱོད་བཏང་གི་ད། ཡིན་ནའི་pooh ལབ་དུས་ཙམ་པ་ག་ལབ་ན་ཚ་བོ་འགྲོ་བྱུང་བ་དང་སོ་སོ་མ་དགའ་བ་འགྲོ་ཅིག་དང་བཙོག་པ་འགྲོ་ཚོར་བ་འགྲོ་ཅིག་ན་ཨ་ནི་འོན་དུས་དེ་ག་རེ་pooh ལབ་བེད་སྤྱོད་བཏང་གི་ད། ཁྱི་དེ་ཚོར་ལབ་ད་འོང་དེ་འགྲོ་ལབ་དགོས་ད་ར། Oh, she got a fright འགྲོ་ད། ནམ་བར་དྲུག་པ་དེ་ག་ལབ་ན། Oh, she got a fright ལབ་ཅག She got a fright ལབ་དུས་ག་རེ། ཝེ་ད་མོ་ཞེད་འདུག་ད་ལབ་ཅག་ཝེ་ལབ་ཅག་ད་ཡོད་ཞེད་ཤག་ལབ་ཅག་མོ། ང་ཚོ་འོང་དེ་འགྲོ་ད་ང་ཚོ་བོད་སྐད་ལ་ཨེ་འདྲ་འགྲོ་ལབ་ད། ཝེ་ད་མོ་ཡོད་ཞེད་ཤག་ལབ་འགྲོ་ད། Rebuke ལབ་སྟོན་དགོས། Rebuke ལབ་ན་ག་རེ་ལབ་ན་ང་ཚོ་གི་གཙོ་བོ་དེ་ག་རེ་ལབ་ན། ད་སྤྱིར་བཏང་ནས་སྐྱོན་འཚོལ་བ་སྐྱོན་ཡོད་འགྲོ་ད་སྐྱོན་འཚོལ་འགྲོ། དེ་དང་ཐ་སྙད་འོན་ཏེ་འདི་ལ་གཤེ་གཤེ་བཏང་བ་དང་ཁ་རྡུང་བཏང་བ་དང་སྐྱོན་འཚོལ་བ་འོན་ཏེ་ལ་rebuke ལབ་ད། ད་འོན་ཏེ་ག་ལ་ད་ང་ཚོ་གི་ཞེ་དྲག་དགའ་གི་ད་འོན་ཏེ་འགྲོ་ཨུ་ཤི་ལ་ཕའི་ལ་ཅག་འོན་ཏེ་འགྲོ་ང་ཚོ་གི་སྐྱོན་འགྲོ་ཅི་རེད་ར། Next. Now let's move on to the next slide. Yes. ད་ང་ཚོ་གི་དཔེ་བརྗོད་བདུན་པ་འདི་སྲིད་ད་ར། Ha, what a lovely baby འགྲོ་ད། འོན་ཏེ་ག་ལ་ན་དཔེ་དགའ་ཚོར་སྐྱོ་འགྲོ་རེད་ར། ཧ་འགྲོ་ལ་ད། སྤུ་གུ་དེ་སྙིང་རྗེ་ལ་ལབ་ཅག་ཨ་མ་སྤུ་གུ་དེ་སྙིང་རྗེ་ལ་ལབ་ཅག་ཨ་ནི་alas ཡང་alas ལབ་དུས་ད་གི་དེ་གཅིག་པ་ཆགས་ས་ཐ་སྙད་དེ། Alas ལབ་དུས་ཙམ་པ་གང་ལབ་དགོས་ལབ་སོ། སེམས་སྐྱོ་སྣང་འགྲོ་དང་ཨེ་འདྲ་འགྲོ་ཅིག་ལ་མཚོན་དགོས་རེད་ལབ་ས། བྱས་ནས་སྐྱེས་མ་འགྲོ་དང་ཨ་ཙི་ལབ་འགྲོ་ཆོག་གོ་ལབ་ས། ད་ཨ་ཙི་ཁྱི་ད་ཁྱི་མ་རེད། Bird རེད་ད། ཨ་ཙི་ཁྱི་འདི་ད། Oh God ཀྱེ་ལ་ངས་ཁྱི་ལ་ཁ་ནས་ཤོར་གི་འདུག Alas, the bird is no more ལབ་ད། Alas, the bird is no more ལབ་ཙམ་པ་ཨ་ཙི་ད་བྱིའུ་འདི་ད་ཤི་ཤག་འགྲོ་ཅག་ད་ཤི་ཚར་སོང་ལབ་གོ་ད། No more ལབ་དུས་ཙམ་པ་ད་ཤི་ཚར་ཤག་འདས་གྲོངས་སུ་ཕྱིན་ཚར་ཤག་ལབ་ཅག་འོང་དེ་ཡང་སྐྱོ་སྣང་ཅིག་སྟོན་གི་ད། ད་རྒན་ལགས་ཀྱིས་གཙོ་བོ་དེ་ན་གང་བྱ་བ་ལབ་ན། Alas ལབ་ཡིན་དེ་ཚིག་དེ་གང་མཚོན་གི་ད། སྐྱོ་སྣང་འགྲོ། ཧ་འགྲོ་ད། Hello ལབ་འགྲོ་ད། དེ་ཚོ་ཡང་ག་དུས་བེད་སྤྱོད་གཏང་གི་ད་རོ་ད། འོང་དེ་ཡང་ད་ང་ཚོ་རྗེས་ལ་ང་ཚོ་དཔེར་བརྗོད་བཟོ་གི་ཧ་རེ་དཔེར་བརྗོད་ད་དེ་ཚོ་ར་ཡིན་ནའི་ང་ཚོ་གི་fill in the blanks འདི་རུང་ད་འོ་ལ་ང་ཚོ་ཧ། Look at him ལབ་དུས་འོང་དེ་དེ་ཡང་ཧང་སང་རོ་ད། ཁོ་ལ་ལྟ་ད་ཅག་འོང་དེ་འགྲོ་ལབ་དགོས་རེད། Oh, he lost his grandma. ད་ཨོ་ལབ་ཡིན་ཚིག་གི་ད། འོ་འདི་གི་ད་གང་སྟོན་གི་ཐོག་ལ་ན་ཡ་འདི་ལ་ང་ཚོ་གི་བརྗོད་པ་མཉམ་པོ་ལ་སྦྱར་དུས་ཙམ་པ་ལ་དོན་དག་ག་འདྲ་འགྲོ་ཚུལ་གི་ཐོག་ལ། ཨོ་ད་སྙིང་རྗེ་ཁོ་གི་ཨམ་ག་རེ་རྨོ་མོ་གྲོངས་རེད་ད་ལབ་ཅག་འོ་འདི་རེད་ད། ཨེ་མིན་ན་ང་ཚོ་གི་ཨོ་ལབ་ཡིན་དེ་ཡང་རྗེས་ལ་ཚིག་དེ། Oh, what a surprise ལབ་དུས་ཙམ་པ་ག་རེ་ལབ་ན་ཡང་མི་དགའ་སྐྱོ་འགྲོ་སྟོན་གི་ད། འོ་འདི་གི་ད་རྒན་ལགས་ང་རང་ཚོ་དམིགས་བསལ་གྱི་ཚིག་འདི་བ་ལ་གང་བྲིས་དང་འོ་འདི་ལ་ལྟ་ནས་དོན་ང་ཚོ་གི་རྟོགས་ཐུབ་པ་ཅིག་དགོས་ད་ལ། འོ་འདི་འགྲོ། ལགས་སོ། ད་འོ་འདི་འགྲོ་ཅིག་རེད། Next slide. Next slide, please. Yes. ད་ང་ཚོ་གི་quiz རེད་ད། དེ་རིང་གི་ད་ག་རེ་ལབ་ན་ང་ཚོ་interjection ར། Interjection ལ་ཚང་མ་ཧ་གོ་སོང་གི་ད། ག་དུས་ལབ་ན་ཚོར་བ་དྲག་པོ་ཚོར་བ་ཆུང་ཆུང་ཨ་ཙི་ཨ་རུ་ཨོའི་ཨ་ཨིན་འགྲོ། ད་འོ་འདི་ལབ་ང་ཚོ་བོད་སྐད་ཐོག་ནས་ར། འོ་འདི་ད་འོ་འདི་ཨིན་ཇི་ཐོག་ལ་ཡོད་ར། ད་འོ་འདི་རེད། ཨའུ་ཆི་ལབ་འགྲོ། ད་ཨའུ་ཆི་ལབ་དུས་ཙམ་པ་ག་རེ་ལབ་ན། ད་ཡུལ་ནའུ་ཅིག་ཁེངས་པ་སྟོན་གོ་ར། ཨའུ་ཆི་ལབ་ཅག་འོ་འདི་རེད་ཡ། ད་འོ་ཅིག་ད་ང་ཚོ་གི་དྲི་བ་འདི་ད་རྒན་ལགས་ཁྱེད་རང་ཚོ་གཟིགས་ཡ། ངས་འགྲེལ་བཤད་རྒྱག་གི་རེད། ཨ་ནི་རྒན་ལགས་ཁྱེད་རང་ཚོ་གི་ད་དྲི་བ་དང་པོ་དེ་ག་རེ་ལབ་ན། An interjection is ལབ་ས། Interjection དེ་གང་རེད་ཞུས་པ་རེད་ཅིག་ཡིན་ན་ལབ་ས། ཨ་ནི་བར་སྟོང་སྐོང་རེད་ད་ར། བར་སྟོང་དེ་ལ་ཨོབ་ཤན་དང་པོ་དེ་ག་རེ་ལབ་ན། An exclamation which shows thoughts or feeling. འོ་འདི་ག་རེ་ན། ང་ཚོ་ཨིན་ཊར་ཇེག་ཤན་དེ་ག་རེ་ལབ་པ་རེད་ཅིག་ཡིན་ན། ང་ཚོ་གི་ཨོབ་ཤན་དང་པོ་དེ་ལ་ག་རེ་ལབ་དགོས་རེད་ལབ་ན། དཔེ་ཧང་སང་ང་འགྲོ་དང་། ང་ཚོ་གི་ཧང་སང་བའི་ཚོར་བ་འགྲོ་དང་། ཨེ་འདྲ་ཅིག་ཚོར་བ་འགྲོ་དང་བསམ་བློ་དྲག་པོ་ཅིག་ང་ཚོ་གི་སྟོན་གོ་རེད་འགྲོ་དང་། ཨོབ་ཤན་ཨེ་བྱས། ཨོབ་ཤན་བི་དེ་ག་རེ་ལབ་ན། ཡང་མིན་ན་ཨིན་ཊར་ཇེག་ཤན་ལ་ཡིན་དུས་སྐད་ད་ག་སེ་འགྲོ་གང་སྐད་གང་རྒྱག་རྒྱག་འགྲོ་ད་ག་སེ་དོན་རྒྱུ་ཅིག་རེད་འགྲོ་ད་བི་དེ་ལ། ཡང་མིན་ན་ཨོབ་ཤན་གསུམ་པ་དེ་ལ་ག་རེ་སི་དེ་ག་རེ་འདུག་ལབ་ན། Same as adjective. དེ་ལ་ང་རང་ཚོ་གི་ད་གིན་ངེད་རང་ཚོ་གི་ཨེ་ཇེག་ཊིབ་སྦྱང་མྱོང་ཡོད་ར། ཨེ་ཇེག་ཊིབ་ལབ་དུས་ག་རེ་རྒྱན་ཚིག་ཨ་ལས། འོ་འདི་ད་རྒྱན་ཚིག་དང་གཅིག་པ་འགྲོ་རེད་ལབ་ཅག་ཨིན་ཊར་ཇེག་ཤན་དང་རྒྱན་ཚིག་འདི་དོན་གཅིག་འགྲོ་རེད། ཁྱད་པར་ཡོད་མ་རེད་འགྲོ་ལབ་ཅག་འོ་འདི་རེད་ལ། ད་ང་ཚོ་གི་དྲི་བ་དང་པོ་འདི་ལ་ལན་ཅེཊ་བོག་སི་ནང་ལ་རྒན་ལགས་རྒྱག་ཤོག་ཅེཊ། C. Okay. A. ཚེ་རིང་ཡེ་ཤེས། ཚེ་རིང་ཡེ་ཤེས་ཀྱིས། An interjection is the same as an adjective ལབ་ས། ཨེ་ཇེག་ཊིབ་གང་ཅིག་རེད་བསམ་གྱི་འདུག་ཚེ་རིང་ཡེ་ཤེས། སྐད་སྒྲ་དེ་ཡར་སངས་ནས་ཨ་ནི་རྒན་ལགས་ལན་རྒྱག་ད། ཨིན་ཊར་ཇེག་ཤན་ལབ་དེ་ད་ལྟ་ཚོར་བ་བསྟན་འདྲ་བོ་ཞིག་རེད་འདུག་རྒྱན་ཚིག་ཡང་ཁོ་རང་ཁོ་རང་གི་ག་རེ་གཙོ་བོ་དེ་ཚོར་བ་མཚོན་གྱི་ཡོད་ར། ཚོར་བ་མ་ཡིན་པ་ཡང་མཚོན་གྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ཚོར་བ་མཚོན་གྱི་ཡོད་ར། མི་འདི་ཧང་སང་ཡས་ཀྱི་མཛེས་པོ་འདུག་ལབ་ཡིན་འདྲ་བོ་ཞིག་ཁོ་རང་གི་ཚོར་བ་མཚོན་གྱི་ཡོད་ར། ཨ་ལས། ང་ཚོ་གི་འོ་དེ་ད་རྒན་ལགས་ཀྱིས་ད་ལན་སྔོན་ལ་ཡོད་བཏང་ནས་རྒྱག་ཤེས་ར། འོ་དེ་དཔེ་ཡག་པོ་རེད། རྒྱན་ཚིག་འདྲ་བོ་ཞིག་ཡོད་ར་ད། གང་ཡིན་ལབ་ན་ཚོར་བ་འདྲ་བོ་དྲག་པོ་འདྲ་བོ་དང་ཚོར་བ་དང་ཨེ་འདྲ་འདྲ་བོ་ཅིག་སྟོན་དགོས་རེད་ལ་ད། ཡིན་ནའི་རྒན་ལགས་ཀྱིས་ཨ་མདའ་གི་ཚིག་དང་པོ་དེ་ང་ཚོ་གཅིག་པོ་ཅིག་ལ་ད། དམིགས་སུ་བཀར་ནས་ཤེས་དགོས་ད། ཨིན་ཊར་ཇེག་ཤན་ལབ་ན་ཚིག་དེ་ག་རེ་ལབ་ན་ཚིག་དང་པོ་ཅིག་ད་ང་ཚོ་གི་ཨ་ལ་ལབ་ད་ཧེ་འགྲོ་ཨའུ་ཆི་ལབ་འགྲོ་ད། འོ་དེ་ཚོ་ཚིག་དེ་ག་རེ་ལབ་ན་ཨ་ནི་ང་ཚོ་གི་ཨིན་ཊར་ཇེག་ཤན་ར། གལ་སྲིད་རྒན་ལགས་ཁྱེད་རང་གི་བསམ་བློ་དང་དོན་གཅིག་ཡིན་པ་འདྲ་ཅིག་ཡིན་ན་འདི་རང་ཉིད། ཨ་ནི་དོན་གཅིག་ཡིན་ན་ཨེ་ཇེག་ཊིབ་དང་ཨིན་ཊར་ཇེག་ཤན་ལ་ལོགས་ཀ་བཞག་མི་འདུག་ཁོ་རང་གཉིས་གཅིག་པ་འདྲ་ཅིག་ཡིན་ན་ཨ་ནི་ཡང་ཨིན་ཊར་ཇེག་ཤན་ལ་ལོགས་ཀ་བཞག་མི་འདུག་ང་ཚོ་གི། འོ་ཅིག་ནི་ང་ཚོ་གི་ཡང་ད་ཨིན་ཊར་ཇེག་ཤན་ལབ་ཡིན་འདི་རྒྱན་ཚིག་འདྲ་བོ་མ་རེད། ད་ག་རེ། It's not as same as an adjective. གཅིག་པ་གཅིག་སེང་འདྲ་བོ་ད་མ་རེད་རྒྱན་ཚིག་བྱས་ཙང་ང་ཚོ་གི་ཨོབ་ཤན་སི་འདི་ད་མ་ཡིན་པ་བྱས། ཨ་ནི་རྒན་ལགས་ཀྱིས་གཞན་པ་ག་གི་རེད་བསམ་གི་འདུག་ཨེ་ཨེ། Very good. Very good. ཨེ་གང་ཅིག་རེད་བསམ་གི་འདུག་ཨེགས་ཀ་ལེ་མེ་ཤན་གྱི་རྟགས་དེ་ལ་ཞུ་གི་དེ་ལ་ད་ཅི་ཁ་ས་ཚོར་བ་ཞུ་བ་ཡོད་པ་འདི་ཚོར་བ་ར། ད་ལྟ་དེ་ཚོར་བ་གི་དེ་རེད། ཚོར་ཕི་ལིང་སི། ཏག་ཏག་རེད། Very good. འོ་འདི་རང་རེད། ད་ལོ་རྒན་ལགས་ཐུགས་རྗེ་ཆེ་གནང་། ད་ང་ཚོ་གི་ཚང་མ་གི་ད་དེ། An interjection is. ང་ཚོ་གི་ཨིན་ཊར་ཇེག་ཤན་དེ་གང་རེད་ལབ་སོང་། Exclamation. Exclamation ལབ་དུས་ཙམ་པ་ལ་ག་རེ་ལབ་ན་ང་ཚོ་གི་ཚོར་བ་ཧོབ་ག་ལ་ང་ཚོ་གི་སེམས་ཚོར་སྟོན་པའི་དང་ངག་གི་རྣམ་འགྱུར་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། འོ་འདི་ག་རེ་དམིགས་བསལ་གྱི་སེམས་ཚོར་ག་འདྲ་ཅིག་སྟོན་དགོས་རེད་ཞུ་བ་རེད་ཅེ་ན། ཧོབ་ག་ལ་དྲག་པོ་འདྲ་བོ་ཅིག་ཡ་ཚོར་བ་དྲག་པོ་ཡང་ན་ཚོར་བ་ཤུགས་ཆེན་པོ་འདྲ་ལི་དང་ང་ཚོ་འོ་འདི་ཚོ་ལ་ཨ་ནི་ག་རེ་ལབ་ན་ཨིན་ཊར་ཇེག་ཤན་འདི་ཚོ་ལ་འོ་འདི་འདྲ་ལ་གོ་འགྲོ་གི་རེད་ལ། འོ་འདི་བྱས། Very good. ད་དྲི་བ་དང་པོ་དེ་ཡིན་པ་བྱས། ད་གཉིས་པ་འདིར་ལྟར་དྲི་བ་དེ། ད། You are a vegetarian and you are offered a dish of raw meat. What do you think? ལབ། དཔེར་ན་ཆ་བཞག་ན་ལབ་ར། ད་རྒན་ལགས་ཁྱོད་རང་ཚོ་ཚང་མ་ཡ་ད་ཤ་མེད་ད་ཤ་ཟ་གི་ཡོད་མ་རེད་ལབ། དཔེ་ད་ཚེ་རང་ཟ་དེ་གི་ཤ་ལ་ད་ཁ་རྒྱབ་མ་ངེས་ངེས་འདྲ་གལ་སྲིད་གང་ཟག་ཅིག་ཡིན་པ་འདྲ་ཅིག་ཡིན་ན་ལབ་ས། ད་འོ་འདྲ་བསམ་བློ་བཏང་བར་དུ་ལོ། ཡིན་པ་འདྲ་ཅིག་ཡིན་ན། ཨ་ནི་རྒན་ལགས་ཁྱེད་རང་ཚོ་གནམ་གྲུ་ནང་ལ་ཡིན་ན་རེད། ཡང་མིན་ན་ཟ་ཁང་ལ་ཡིན་ན་རེད། ཧོབ་ག་ལ་ཡོད་མ་རེད། ཤ་རྗེན་པ་ཁོ་རང་སྤྲད། ད་རྒྱ་ནག་ལ་འཁྱམ་ག་འགྲོ་ཡིན་པ་བྱས་ཤ་རྗེན་པ་ཁོ་རང་ཟ་ཡ་སྤྲད་ད་ར། འོ་འདི་དུས་ཙམ་པ་རྒན་ལགས་ཀྱི་བསམ་བློ་ནང་ལ་དང་པོ་གང་སླེབས་ཀྱི་རེད་ལབ་ས། ཨེ། ཨོབ་ཤན་ཨེ། ང་ཚོ་ཚོར་སྣང་འགྲོ་ཨོ་འགྲོ་འོ་འདི་སླེབས་ཀྱི་རེད། ཡང་ཧུ་རེ་འགྲོ་ཡེ་ལབ་ཅག་འོ་འདི་འགྲོ་སླེབས་ཀྱི་རེད། ཡང་མིན་ན་ཡེ་པི་ལབ་ཡ་དགའ་དགའ་ཡ་འགྲོ་ཨེ་འདི་འགྲོ་སླེབས་ཀྱི་རེད་ལབ་ས། ང་ཚོ་གི་ཡོད་མ་རེད། ཅིག་ད་འོ་འདི་ད་གལ་སྲིད། གང་ཟག་ད་ལྟ་ང་ཚོ་ཁ་ལག་དེ་ཤ་མེད་ཅིག་རེད་ད། མི་ཅིག་ཤ་ཅེས་ཟ་གི་ཡོད་མ་རེད་མི་ཚེ་ནང་ལ། ཨ་ནི་ཡིན་ན་ཡང་ཁོ་ལ་ འདི་ཅིག་སྤྲད་ད། ཤ་རྗེན་པ་ཅིག་ཟ་ནས་སྤྲད་ད་འོང་དུས་ཙམ་པ་བསམ་བློ་ནང་དང་ཤོས་ད་གང་འདི་རེད་ཟ། ཨེ་ལབ་ན་ཨ། བི་ལབ་ན་ཧུ་རེ་ལབ་བྱས། ཨ་ནི་གསུམ་པ་དེ་ག་ཡི་རེད་ད། ད་ཚོ་འགྲོ་ཤིང་གི་ད་ད་འོང་དེ་ལན་རྒྱག་ད། ག་གི་ཡིན་པ་རེད། Option A, B or C? རྡོ་རྗེ། ད་གིན་ལན་ཨེ་ལབ་ཅིག་རྒྱག་ཤག་རྡོ་རྗེ་རིན་ཆེན། སི། ཨེ་རེད། ཨེ་རེད། ཨེ། སི་ཡིན། ཨེ་རེད། ཨེ་རེད། ཨེ་ཡིན་ལེ་ར་རྒྱ་ལ། ལེ་ཨོ་པོ་F3་རེད། ད་ལན་ཡིན་རྒྱ་ངེས་དེ། ཨོ་པོ་F2། ལ། ཨ་ལེ། འཕྲིན་ལས་དབང་ཕྱུག་ཨ་འདི་ན་ལན་རྒྱ། འཕྲིན་ལས་དབང་ཕྱུག་འཕྲིན་ལས་དབང་ཕྱུག་གིས་གང་རེད་བསམ་གི་འདུག་ལན་འདི་ན། ཨེ་ཨེ། ཨེ་རེད་ལ་མེ་རམ་ཨེ། ཨེ། ལགས་སོ་རྒན་ལགས་ཨེ་གང་བྱས་ནས་རེད། ཨེ་འདི་ནམ་རྒྱུན་ཟ་མ་ལ་ཚོར་སྣང་འདྲ་བོ་ཅིག་སླེབས་ཡོད་རེད་བ། རེད། དཔེ་ཡག་པོ། འོན་ཏེ་རང་རེད་ད་ལོ་ང་ཚོ་གི་རེད། སྐྱུག་བྲོ་བའི་ངག་གི་རྣམ་འགྱུར་རེད་ད་ར། ཡང་ན་སྐྱུག་བྲོ་བ་རེད་ད། ང་ཚོ་ཨ་སྐྱུག་བྲོ་བ་ལ་ལས་ཤག Very good. འོན་ཏེ་རང་རེད་ད། ཨ་ལས་རེད་ད། རྒན་ལགས་ཁ་ཤས་ཀྱིས་སི་རེད་ལ་ཡེ་པེ་ལ་ཟེར། རྒན་ལགས་ཁྱེད་རང་ཚོ་ཤ་རྗེན་མ་ཟ་ཤ་རྗེན་པ་ཅིག་ཟ་ལ་ཡེ་ལ་ཟེར་རེད། འོ་ཞིག་ད་ང་ཚོ་གི་ག་གི་རེད་ལབ་ན། ཨེ་འདི་རེད་ད་ལོ། Very good. ཨ་ལ་ཅིག་ཆོད་ང་ཚོ་གི་འདི་འོན་ཏེ་སྒྲ་འདི་ཡང་ངེས་ལབ་ན་ཨར་ཚ་ཉོག་རོ་ད་ཡིན་ན་ཨེ་འདི་རང་རེད་ཀྱི་ལ་ཨ་ལ་ཅིག་ཡ་ཚོར་ཉོག་རོ་འོན་ཏེ་འགྲོ་ལ་བར་ད་ཨིན་ཇི་དེ་འདི་དེ་ཤ་ཨར་ཚ་རོ། འོན། Very good. ད་དྲི་བ་དང་པོ་དང་གཉིས་པ་གཉིས་ཀ་འགྲིག་སོང་། ད་དྲི་བ་གསུམ་པ་དེ་ཡིན་ད། Next slide, please. ཡ། ད་ང་ཚོ་གི་དྲི་བ་གསུམ་པ་དེ་ལ་ཡིན་དུས་ཙམ་པ་ལ་ག་རེ་འདུག་ཞུ་བ་རེད་ཅེ་ཡིན་ན། ཨ་ནི། Somebody ཟེར་ར། Somebody has just stepped on your toe. What interjection would best fit the situation? ལབ་ཟེར་ར། ད་འོན་ཏེ་ཨིན་ཇི་མོ་དཔེ་བར་ད། གལ་སྲིད་མི་ཡོད་མ་རེད། རྐང་རྒན་ལགས་ཁྱེད་རང་གི་སྲིད་ལམ་ཆོད་ཡོད་ད་ར། ད་ང་མཐེ་བོ་དང་ཚང་མ་བསྟན་བསྡད་ཡོད་ར། རྐང་པ་འོན་ཏེ་ལ་ཇུ་ད་ཁྱེད་ངེད་ཅིག་ཤུགས་ཨེ་འདྲ་ཆེན་པོ་འདེམས་གི་ད་ར། ད་འོ་དེ་རྒན་ལགས་ཀྱིས་འོན་ཏེ་དུས་ཙམ་པ་དང་ཤོས་ཡ་ཨེ་འདྲའི་གནས་སྟངས་ཅིག་སླེབས་པ་རེད་ཟེར་ན་ཁ་ནས་གང་ཐོན་གི་རེད་ལ། རྐང་པ་ག་ལ་ཡ་མི་གཅིག་གིས་ཇུ་ད་མནན་ན་མཛུ་གུ་མཐེ་བོ་དེ་ག་ལ་ཇུ་ད་གཅིག་གིས་ཤུགས་ཆེན་པོ་མནན་ན་རྒན་ལགས་ཁོ་རང་ཚོ་ཨོབ་ཤན་ཨེ། ཡུ་ཧུ་ལབ་ཅིག་ཡ་འོན་ཏེ་ལབ་གི་རེད། ཡང་ན་ཨའུ་ཆི་ལབ་ཅིག་ཡ་འོན་ཏེ་ལབ་གི་རེད། ཡང་མིན་ན་ལབ་གི་རེད། ག་གི་ལབ་གི་རེད། ཡིན་ད་རྒན་ལགས་ཁྱེད་རང་ཚོ་ཅེཊ་བོགས་ནང་བྲིས་ཤོག་རྒན་ལགས་ཁྱེད་རང་ཚོ་མགོ་ཚོས་རེ་བ་ཡོད། གལ་སྲིད་མཐེ་བོ་སྒང་ལ་མནན་པ་འདྲ་ཅིག་ཡིན་ན་ཨ་ནི་ང་ཚོ་གི་འོ་ཡ་ད་ཨེལ་བསམ་འཕེལ། ཨེལ་བསམ་འཕེལ། ལོ་རྒན་ལགས། ཨེལ་བསམ་འཕེལ་གྱི་ཨེ་རེད་ལ་ཟེར། ཨེ་ལབ་དུས་ཙམ་པ་ལ་ཡུ་ཧུ་ལབ་ཡིན་འདི་རེད་ད། ཡུ་ཨ་རེད། འོ། ཨ་ལེ་འོ་འདི་རེད། ཨ་ལེ་ཨ་ནི་རྒན་ལགས་ཀྱིས་རྐང་པ་ལ་མནན་ཚར་དང་ཡུ་ཧུ་ལབ་ཡུ་ཧུ་ལབ་ན་ཡང་དགའ་བའི་རྣམ་འགྱུར་དང་། དེ་རྒན་ལགས་ག་གི་རེད་བསམ་གི་འདུག་གལ་སྲིད་ཡུ་ཧུ་དེ་མེད་པ་རེད་ཟེར་ན་ཧ་ན་རྐང་པ་ལ་མནན་ན་ན་ཟུག་ཅིག་བཏང་གི་རེད། བི་དེ་ཡིན་ཟེར། ཨོ་བི། Very good. རྒན་ལགས་བི་གང་ཞིག་རེད། ད་ད་ན་ཡི་རོ་ན་དུ་ག་ལ་ཨ་རོ་ཨ་རོ་རོ་ལབ་ཡིན་མ་རེད། རེད། ཨའུ་ཆི། འོན་ཏེ་རེད། ཨ་རོ་ལབ་ཤ་དང་ཚུལ་གྱི་ཨ་རོ་ལབ་ཡིན་དེ་ཐ་སྙད་དེ་འོན་ཚོ་འོན་ཏེ་ཨའུ་ཆི་ལབ་ཡིན་དེ་རེད་ད་ལ། ཨའུ་ཆི་ལབ་ཀློག་ད་རྒན་ལགས་ཁྱེད་ཚོ་OUCH ཨའུ་ཆི། iPhone. Very good. བི་རེད་ལ་སང་ད་རང་རེད། ཨ་ནི་འོན་ཏེ་ཨའུ་ཆི་ལབ་ཡིན་དེ་སྒྲ་དེ་ག་རེ་ལབ་ན་ན་ཟུག་མཚོན་བྱེད་ཀྱི་སྐད་ངན་འགྲོ་རེད་ད། ན་ཟ་ཞབས་ཀྱུ་ཟུ་ག་ཟུག་མའོ་ཚ་ན་རོ་ཚོ་ན་མཚོན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ག་བཏགས་སྐ་ད་སྐད། ང་ན་ངན། ན་ཟུག་མཚོན་བྱེད་ཀྱི་སྐད་ངན་འགྲོ་ཅིག་ལ་ཨ་རུ་ལབ་ད་གཅིག་གཅིག་མཚུངས་རེད། Very good. ང་ཚོ་གི་ལབ་ཡིན་དེ་ག་དུས་བེད་སྤྱོད་བཏང་གི་ལབ་གོ། ཨེམ་ཨེམ་ཨེམ་བྱེད་རྒྱུ་ད་ང་ཚོ་ཁ་ནས་ཀློག་སྟངས་ག་འདྲ་ཀློག་རེད། ལབ་བྱས། ལབ་ཡིན་ཚིག་དེ་ག་དུས་བེད་སྤྱོད་བཏང་གི་ལབ། ང་ཚོ་ཁ་ལག་ཅིག་ཟ་ར་དཔེ་ཞིམ་པོ་བྱུང་ན། དཔེ་ཞིམ་པོ་འདུག་ད་ལབ་བྱས། འོ་འདི་འགྲོ་ལ་བེད་སྤྱོད་བཏང་དགོས་རེད་ད་ལ། ཡུ་ཧུ་ལབ་ཡིན་དེ་ག་རེ་ལབ་ན་ང་ཚོ་ལ་ད་དཔེ་ཆ་བཞག་ན་ཧོབ་ཏུ་སོ་སོ་ཕ་མ་ཡིན་ན་རེད་སྤུན་མཆེད་ཡིན་ན་གཅིག་གིས་སྒོར་མོ་10000་བཏང་ཤག་ར་ང་ཚོ་ཡུ་ཧུ་ལབ་ནས་ཡ་ཨེ་དགའ་ཆོག་པར་ཊི་བཏང་ཡ་འགྲོ་ལིག་དང་འོ་འདི་འགྲོ་ལིག་བར་དུ་ར་ཡེ་ཡུ་ཧུ་ལབ་དང་ཡེ་ལབ་དང་གཅིག་པ་འགྲོ་རེད་ལོ། ལགས་སོ། Very good. ད་ང་ཚོ་དྲི་བ་བཞི་པ་དེ་ག་རེ་ལབ་ན། Dash, Mary, come here, I want to talk to you ལབ་ས། འོ་འདི་ག་རེ་ལབ་ན། ང་ཚོ་གིས་ད་ང་ཚོ་ག་གི་ལབ་ཀྱི་རེད་ལབ་རོ། འོ་ཨེ་འདྲ་སྐད་བཏང་གོ། ཝེ་མེ་རི་དེ་ཤི་ད་ང་ཁྱོད་ལ་སྐད་ཆ་ཅིག་བཤད་ཡོད་ལབ་རྒྱུ་ཨ། ད་འོ་འདི་ལབ་གོ་ད། ཚིག་གང་འདྲ་དོ་ཡོད་ཧ་ཡོད་ག་ཉག་འོ་འགྲོ་རེད་ད། ཝེ་མེ་རི་དེ་ཅིག་ཤོད་ད་ང་ཁྱོད་ལ་སྐད་ཆ་ཅིག་བཤད་ཡོད་ལབ་ས། ཨོ་ཁེ་བཀྲ་ཤིས། བཀྲ་ཤིས་ཀྱིས་ལན་རྒྱག་ཤག་བཀྲ་ཤིས་དང་བྷ་ལེག་ཝིན་ཊར། སི་གང་ཅིག་འདྲ་གསུང་གི་འདུག་སྒྲ་འདི་སང་ང་ལོ། བཀྲ་ཤིས་དང་བྷ་ལེག་ཝིན་ཊར། ཧའི། སྐད་བཏང་ཡོད། འབོད་སྒྲ་རེད་དོ། ཧའི། ཧའི་དེ་འབོད་སྒྲ། Hey Mary, come here. བྱས་ཙང་ཨ་ནི་ག་གི་བེད་སྤྱོད་བཏང་དགོས་རེད། ཧའི། ཧའི། སི། བཀྲ་ཤིས། ཨོ་ཁེ། བཀྲ་ཤིས་རེད་སུ་རང་འདི་ལན་རྒྱག་མཁན་དེ། ཨོ་ཁེ། ད་ཡང་མིན་ན་བྷ་ལེག་ཝིན་ཊར་གྱིས་ལན་རྒྱག་ན་འགྲིག་ཤག་བཀྲ་ཤིས་ཀྱིས་ལན་རྒྱག་ན་འགྲིག་ཤག Oops, Mary, come here. I want to talk to you. གང་ཅིག་ལབ་མ་རེད། Oops ཟེར་འདི་གང་ཅིག་བེད་སྤྱོད་བཏང་མ་རེད། ཨུབས་ལབ་ན་འགྲིག་གི་རེད། ཧེ་ལབ་ཡ་དེ་སི་ཨ་ལས་ཨུབས་ལབ་ན་འགྲིག་གི་རེད། ཨོ་ལབ་ད་གི་ར། ཨུབས་ལབ་ན་འགྲིག་གི་མ་རེད། ཨོ། ཨ་ལས་གང་ཅིག་འགྲིག་མི་འདུག་ཨུབས་ལབ་ན་འགྲིག་ཡོད་ས་མ་རེད། འགྲིག་མི་འདུག་རེད། ང་ཚོ་གི་ཨུབས་ཟེར་དུས་ཙམ་པ་ག་དུས་བེད་སྤྱོད་བཏང་གི་འདུག་ག་ལ། Hey Mary, come here. ང་ཚོ་གི་ཡ་ལག་པ་ལ་ཅ་ལག་ཅིག་ཨུབས་ལབ་དེ་ཨུབས་ལ་ཅ་ལག་རོགས་ཁྱེར་འགྲོ་དེར་ད། སྒོ་ང་དེ་གང་ལྟར་ལག་པ་ནས་ཤོར་ནས་ཡ་སྒོ་ང་ཆག་གི་ར། ང་ཚོ་གི་ཨུབས་ལབ་བྱས་ད་འུ་ཙི་འདི་ཤོར་ཤག་ལབ་བྱས་འུ་ཙི་ལབ་བྱས་ད་འོ་འདི་ལ་ཁ་ལ་ད་ཨུབས་ཟེར་ཡ་ཨ་མ་ད། ང་ཚོ་ལག་པ་ནས་སྒོ་ང་འགྲོ་ཤོར་ནས་སྒོ་ང་ཚང་མ་ཆག་ད་ར་ཨུབས་ལབ་བྱས། ཨུབས་དེ་ཚང་མ་འུ་ཙི་ད་ཆག་ད་ཨེ་ཅིག་ཡ་ང་ཚོ་གི་ཨེ་འདི་འགྲོ་ཆ་དེ་ཚང་མ་ཨུབས་ལབ་བྱས། འོ་འདི་འགྲོ། ན་དེ་ཙམ་པ་ག་དུས་བེད་སྤྱོད་བཏང་གི་ལབ་སོང་། ང་ཚོ་ཁ་ལག་ཞིམ་པོ་འགྲོ་བྱུང་ཨེ་འདི་ཞིག་ཙམ་ལབ་ཀྱི་ར་ས་བྱས་ཙང་འདི་ད་མེད་པ་ཆགས་ཤག་ཤག་ད་འདི་ད་ཧེ་ལབ་ཡིན་འདི་ར། ད་ང་ཚོ་གི་ཧེ་ལབ་དུས་འབོད་སྒྲ་ཅིག་ར། ང་ཚོ་སྐད་བཏང་གི་ད་མ་ལབ་ཚང་མ་འབོད་སྒྲ་ད་རེད་ད་ར། ཡིན་ན་འདི་ན་ག་རེ་ར་ང་ཚོ་གི་མི་ཅིག་གང་ཟག་ཅིག་སྐད་བཏང་གི་ད་ཧེ་མེ་རི་ལབ་བྱས། ཝེ་མེ་རི་ལབ་ཡ་འོ་འདི་ལ་གཅིག་པ་འགྲོ་རེད་ད། ཝེ་མེ་རི་འདི་ཅིག་ཤོད་ད་ང་ཁྱོད་སྐད་བཤད་ཡོད་ལབ་བྱས་འོ་འདི་ལ་ཏག་ཏག་རེད། ལན་ནམ་བར་གསུམ་པ་རེད། སི་རེད། ཚང་མ་ལན་དཔེ་ཡག་པོ་རྒྱག་སོང་། ཨ་ནི་ད་ང་ཚོ་གི་དྲི་བ་ལྔ་པ་དེ་ཡིན་ད་ལོ། Your children are making a lot of noise and you want to hear the news on the radio. How do you urge silence? ལབ་བྱས། ད་ག་རེ་ལབ་ད། ཁྱེད་རང་ད་གལ་སྲིད་ཡ་རྒན་ལགས་ཁྱེད་རང་ཚོ་ཤག་ལ་བསྡད་དེ་ཡོད་ད་ར། ཨ་ནི་དགེ་ཕྲུག་དེ་ཕྲུ་གུ་ཆུང་ཆུང་དེ་ཚང་མ་ཡ་མེད་ན་ཡ་ཨེ་ན་སྐད་རོ་ཡོད་རྒྱ་ནས་འགྲོ་དེ་ཡོད་ད། ཨ་ནི་རྒན་ལགས་ཁྱེད་རང་ཚོ་གསར་འགྱུར་ཉན་དགོས་བསམ་གོ་ད་ར། གསར་འགྱུར་ཅིག་ཉན་ངེས་འགྲོ་གོ་ད། ཕྲུ་གུ་སྐད་རྒྱག་ད་ད་ཡ་རྒན་ལགས་ཀྱིས་འོང་དུས་དུས་ཙམ་པ་ལ་ཁོང་ཚོ་ལ་ཁ་བཙུམ་ལབ་ཡ་ཆེད་དུ་ལ་ཐ་སྙད་ག་གི་བེད་སྤྱོད་བཏང་གི་ལོར། ཨེ་ལབ་ན་ནམ་བར་དང་པོ་དེ་ག་རེ་ད་ལབ་ན་ཤ་ལབ་བྱས། བི་དེ་ཡ་མེད་ན་ལབ་བྱས་འོ་འདི་ལབ་ཡ། ཡ་མེད་ན་སི་དེ་ཡོད་མ་རེད། ཨའོ་འགྲོ་ལབ་རེད། ཨའོ་འགྲོ་ད་ཨེ་འགྲོ་ག་གི་ལབ་རེད། Very good. Oppo F3་དང་དེ་ཨོ་ཁེ་རྟག་བརྟན་རྒྱལ་པོ་དང་ཁྱེད་རང་གཉིས་ཀྱིས་ལབ་ད། ཤ་ནས་ག་ཅིག་ལབ་ཀྱི་རེད། རྟག་བརྟན་རྒྱལ་པོ་དང་ཨོ་པོ་F3། ད་ལན་རྒྱག་ཡིན་ནི། ཨེ་ཨེ་ལ་ལན་རྒྱག་ཨེ་ག་ཅིག་རེད། ཁ་བཙུམ་ལབ་སྐད་ཆ། ཁ་བཙུམ་ཟེར་ཡ་དེ། རེད་རེད་རེད། ཏག་ཏག་རེད་ད། ཨོ་རྒན་ལགས་ཁྱོད་ཚོ་ཡང་ཉན་པ་ཞུ་འདུག་ཤ་ལ་ལ་ཉན་ཡིན་ས་རེད། ལགས་སོ། Very good. ཚང་མ་ལོ་ཨེ་རེད་ད་ལ་ཤ་ལ་ཡིན་དེ་རེད། ཁ་བཙུམ་ལབ་བྱས། རེད། ཏག་ཏག་རེད། ད་ང་ཚོ་གི་ད་རིང་འོ་འདི་དྲི་བ་དེ་འོ་འདི་རེད། Next slide. ད་ཡང་ཚང་མ་སྒྲ་དགའ་རོགས། Next slide, please. Okay. ད་ང་ཚོ་གི་ལན་འདི་ད་འགྲིག་པ་བྱས། ད་ང་ཚོ་ཧ་གོ་ར། Next. ང་ཚོ་གི་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཨ་ནི་དེ་རིང་གི་སྐབས་དང་པོ་ང་ཚོ་ལྷག་མ་བྱོས་ར། ཀོན་ཝར་སེ་ཤན་རྒན་ལགས་ཁྱེད་ཚོ་གསན་གྱི་འདུག་གོ་འདུག་གོ་འདུག། ཀོན་ཝར་སེ་ཤན་ལ་སྦྱར་ཏེ་ལ། ལགས་སོ། Department screen. ཨ་ལས། ཀྱེ་ལ་ངའི་སི་ཀི་རིན་འདི་བྷི་ལེང་ཀི་འདྲ་ཅིག་རེད་ཤག་ཀྱེ་ལ་ཚང་མ་ལ་བྷི་ལེང་ཀི་ཡིན་ན་ང་གཅིག་པུ་ཡིན་ན། མཐོང་གི་འདུག་བྷི་ལེང་ཀི་རེད་མི་འདུག་བྷི་ལེང་ཀི་རེད་ཤག་ཨ་ལས་ང་ལས་མཐོང་མི་འདུག་ར། མཐོང་གི་འདུག་མཐོང་གི་འདུག་མཐོང་མཐོང་འདུག་ཡིན་ཤར་འདུག་རྒན་ལགས་རྒན་ལགས་མཐོང་མི་འདུག་རྒན་ལགས་མཐོང་རེད་མ་རེད། རྒན་ལགས་མཐོང་གི་མི་འདུག་སྒྲ་ཡག་པོ་མི་འདུག་རེད་རྒན་ལགས། སྒྲ་རྒན་ལགས་སྒྲ་ཐོན་ལ་ཉེ་སྐྱེ་སྐོར་རྒྱབ་མེད་ད། དེ་ཤོ་རྒན་ལགས་ངེད་ཀྱི་སི་ཀི་རིན་བྷི་ལེང་ཀི་འདུག་རེད། ལགས་སོ། ད་ལྟ་གཞི་ནས་ལགས་སོ། ཨོ་ཁེ། ད་ང་ཚོ་གིས་དེ་རིང་ཀོན་ཝར་སེ་ཤན་ལ་འགྲོ་གི་འདུག་ར། ཀོན་ཝར་སེ་ཤན་དེ་ག་དུས་རེད་ལབ་ན། How to make an appointment. ཧོ་སི་པི་ཊལ་ལ་ང་ཚོ་གིས་ད་སྨན་ཁང་ལ་འགྲོ་བ་རེད་ཟེར་ན། ཨ་ནི་ང་ཚོ་གིས་ཨ་ལས། དེ་རྒན་ལགས་གསན་གྱི་འདུག་གོ་འདུག་གོ་འདུག་གོ་འདུག་ཨ་ལས། ད་ང་ཚོ་ཡང་ད་དེ་ག་རེ་ལབ་ན། How to make an appointment. ཧོ་སི་པི་ཊལ་ལ་ང་ཚོ་གིས་སྨན་ཁང་ལ་ཨ་པོའིན་མེན་ཊི་ག་འདྲ་ལེན་ག་ལབ་དགོས་རེད་ར། Next slide. སྐད་ཆ་བཤད་སྟངས་ཅིག་ཡོད་ར། ང་ཚོ་གིས་བེ་སིག་སྐད་ཆ་བཤད་དགོས་ཡ་དེ་འོ་འདི་འགྲོ་ཡོད་རེད་ཨ་ད། ཨོ་ཁེ། འདི་རི་སེབ་ཤ་ནིསི་ཊི་ལབ་ས་ང་ཚོ་གི་ད་འདི་ཡང་ངས་སྔོན་པོ་སྔོན་པོ་འཐེན་རྒྱུ་ཞིག་ཡི་གེ་སྔོན་པོ་ནང་བཅུག་རྒྱུ་ཞིག་ད། འོ་འདི་ཚང་མ་ཁ་ན་ད་ཁོ་རང་གི་ཕར་ཚུར་སྐད་ཆ་བཤད་ཀྱི་ཡོད། སྐད་ཆ་རེད་ད་ལོ། སྐད་ཆ་བཤད་ཀྱི་ཡོད། ཨ་ནི་སྔོན་པོ་འདི་གི་ཡིན་དུས་ཙམ་པ་རི་སེབ་ཤ་ནིསི་ཊི་ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་སྣེ་ལེན་པ་ཡོད་ར། ང་ཚོ་གི་སྨན་ཁང་ལ་ཁ་པར་བཏང་དུས་ཙམ་པ་སྣེ་ལེན་པ་ཡིན་དུས་འདི་གི་ད་ཁོ་རང་དེ་ཧེ་ལོ་ལབ་མཁན་ཅིག་ད། འོ་འདི་ཚོ་ལ་རི་སེབ་ཤ་ནིསི་ཊི་ལབ་ཡོད་ད་ལོ། རྒན་ལགས་ཁྱེད་ཚོ་ཐ་སྙད་དེ་ཤེས་པ་བྱེད་ལོ། སྣེ་ལེན་པ་ལ་ག་རེ་རི་སེབ་ཤ་ནིསི་ཊི་ལབ་རེད། ཡུ་ལ་ད་སོ་སོ་གང་ཟག་སོ་སོ་ཡིན་པའི་འགྲོ་ད་ང་ཚོ་གི་བསམ་བློ་ནང་བཞག་ཡ་འགྲོ་རེད་ད་ར། ད་རི་སེབ་ཤ་ནིསི་ཊི་གི་ག་ལབ་ཀྱི་རེད་ལབ་ན། Hello, this is Apollo Hospital ལབ་བྱ། ད་ག་ལབ་རེད་ན། Hello, འདི་ང་ཚོ་ཨ་པོ་ལོ་ཧོ་སི་པི་ཊལ་རེད་ལ། དེ་དུས་ག་ལབ་རེད། How may I help you འགྲོ་ལབ་དགོས་ད་ར། རོགས་པ་ག་འདྲ་བྱེད་དགོས་འགྲོ་ལབ་དགོས། ཨ་ནི་རྒན་ལགས་ཁོ་རང་ཚོ་ཨེ་འདྲ་ལབ་འགྲིག་གོ། Hello, I would like to. ད་གིན་ཉིད་ལ་ངེད་ཀྱི་སྔོན་མ་ཁ་ཚིག་བསྡུས་ཅིག་ལབ་ས། I D ལབ་དུས་ཙམ་ག་ལབ་ར། I would ལབ་ནས་ཚིག་ཡར་བསྡུས་འགྲོ་དགོས་ད་ལ། I would like ཡང་མིན་ན་རྒན་ལགས་ང་ཚོ་ཚིག་རྒྱས་པོ་བཟོས་ནས་ཡ། I would like to make an appointment to see the doctor, please འགྲོ་ད། རྒན་ལགས་ཀྱིས་ཕོན་བཏང་ཡི་རྒྱུ་མཚན་དེ་ག་རེ་ལབ་ན་ངོ་ནས་ཧེ་ལོ་ལབ་ནས། Hello, I'd like to make an appointment to see the doctor, please འགྲོ་ད། ཡང་ཐུགས་ང་ཚོ་གི་སྐུ་མཁྱེན་འགྲོ་ལབ་འགྲོ་ཤོད་ར། ཚིག་དེ་འོ་འདི་འགྲོ་ལབ་ན་འགྲིག་གོ་ལོ། རྒན་ལགས་ཁྱེད་ཚོ་བློ་འགྲིག་ར། ཡང་ཁ་ནས་ཆང་འགྲོ་རུ་ཕར་ལབ་དུས། ཨ་ནི་ཡུ་གི་ག་ལབ་རེད་ལབ་ན། Hello, I'd like to make an appointment. Or ང་ཚོ་ག་འདྲ་ལབ་ན་འགྲིག་གོ་ལབ་ན། I would like to make an appointment to see the doctor, please. རི་སེབ་ཤ་ནིསི་ཊི་གི་དྲི་བ་གང་དྲིས་རེད་ལབ་ན། ལབ་ཀྱི་ད་སྔོན་ནས་སྨན་ཁང་འདི་ལ་སླེབས་མྱོང་ཡོད་འགྲོ་ལབ་ཀྱི་ད་འོ་འདྲ་འགྲོ། Have you been here before འགྲོ། ཁྱེད་རང་སྔོན་ནས་སླེབས་མྱོང་ཡོད་རེད། ཨ་ནི་རྒན་ལགས་ཁྱེད་རང་ཚོས་ག་རེ། No, I haven't ལབ་བྱ། འོ་ཧོ་ང་སླེབས་མྱོང་མེད་ལབ་བྱ། གལ་སྲིད་སླེབས་མྱོང་ཡོད་ན། Yes, I have been there འགྲོ་ད། Yes ལབ་ན་འགྲིག་གོ་རེད། ཡང་མིན་ན། ཨ་ནི་སྣེ་ལེན་པ་དེ་གང་སྐད་ཆ་དྲིས་རེད་ལབ་ན། Okay, can I have your name, please ལབ་བྱ། གལ་སྲིད་ཕ་གི་ལ་སླེབས་མྱོང་མེད་ན་ང་ཚོ་སྨན་ཁང་གསར་པ་ཅིག་ལ་འགྲོ་ཡ་དེ་བྱེད་པ་རེད་ཅེ་ན། ཨ་ནི་རི་སེབ་ཤ་ནིསི་ཊི་གི་སྐད་ཆ་དྲིས་བྱ། Can I have I have your name, please? ག་ལབ་དགོས་ལབ་ན། དེ་ཁྱོད་རང་གི་མིང་ང་ལ་རག་གས་ལབ་བྱ། མིང་གི་ཨ་ནི་ག་རེ་ལབ་རེད་ཅེ་ན། ཨ་ནི་སོ་སོ་གི་མིང་གང་ཡིན་མིན་འོ་འདི་ལབ་ར། ཁ་ཡིན་ན་ངེད་ཀྱི་དེ་རིང་སི་ཀི་རིན་འདི་མར་ཐོན་འགྲོ་འདུག་ར་རྒན་ལགས། ཨ་ནི་འོ་བྱས་ནས་སི་ཀི་རིན་བྷི་ལེང་ཀི་ཆགས་འགྲོ་གི་འདུག་ཧེ་ལོ། རྒན་ལགས། དགོངས་དག་དེ་རིང་ངའི་སི་ཀི་རིན་འདི་བྷི་ལེང་ཀི་འདྲ་ཅིག་ཆགས་ཤག་ཨ་ད། ལ་སྐད་གོ་གི་འདུག་ལོ་ཚེ་མེད་འགྲོ། ལགས་སོ། འོ་འདི་སི་ཀི་རིན། ལོག་ན་མིའུཊ་བྱས་ཤག་Okay, can I have your name, please? ལབ་ད་ཨ་ནི་སོ་སོ་གི་མིང་ལབ་ད་ལབ་དགོས་ད་ར། ཨ་ནི་འོན་ཏེ་རྗེས་ལ་ང་ཚོ་ལྟ་ད་མིང་། Next slide. ཨོ། རི་སེབ་ཤ་ནི་སི་ཊི་གིས་ག་རེ་ལབ་ན། Which doctor you would like to have an appointment with? ད་སོ་སོ་གི་མིང་ལབ་ཚར་བ་རེད་ཅེ་ན། ཨ་ནི་རྗེས་ལ་སྣེ་ལེན་པ་དེ་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་ཁྱོད་རང་ཨེམ་ཆི་སུ་འགྲམ་བཅར་ཡ་ཡིན་པས་འགྲོ། ད་ང་ཚོ་གི་སི་པེ་ཤ་ལིསི་སུ་འགྲམ་ལ་འགྲོ་ཡ་ཡིན་པས་ལབ། Which doctor you would like to have an appointment with? ལབ་ཅག་ཨ་ནི་ང་ཚོ་གི་ག་རེ་ལབ་ཀྱི་རེད་ལབ་ན། གལ་སྲིད་སོ་སོ་གི་ད་སྙིང་དང་འབྲེལ་བའི་ང་ཚོ་ན་ཚ་འདྲ་ཡོད་རེད་ཅེ་ན། ཨ་ནི། I want to see a cardiologist. ལབ་ཅག་ང་ཚོ་རྒན་ལགས་ང་རང་ཚོ་སྔོན་ནས་སྦྱངས་ད་གི་སྔོན་ལ་ཝོ་ཀེ་བུ་ལ་རི་དེ་ཚོ་ཉི་མ་དང་ཤོས་དེ་ལ་སྦྱངས་ཡིན་བསམ་སོང་། ཝོ་ཀེ་བུ་ལ་རི་ནས་ཡོད་ང་རང་ཚོ་གི། ཨ་ནི་འདི་ན་ན་ང་ཚོ་སྙིང་ན་ན་ཀར་ཌི་ཡོ་ལོ་ཇི་སི་ཊི་འགྲོ་དགོས་རེད། ཨེ་འདྲ་འགྲོ་ད། དངུལ་འདྲ་འགྲོ། ཨ་ནི་རྩ་འགྲོ་ན་ཨ་ནི་སྙིང་གློ་བ་ན་གི་ཨ་ནི་ང་ཚོ་གི་གློ་བ་དང་འབྲེལ་བའི་ན་ཚ་དེ་ཚོ་ལ་ག་རེ་པུལ་མོ་ནོ་ལོ་ཇི་འགྲོ་ད། ཨ་ནི་རྩ་དང་འབྲེལ་བའི་ཡིན་ན་ཨ་ནི་ནིའུ་རོ་ལོ་ཇི་འགྲོ་ད། འོ་རེད། ནིའུ་རོ་ལོ་ཇི་སི་ཊི་འགྲོ་ལབ་ར། ཨ་ནི་ང་གི་ག་རེ་ལབ་ཀྱི་རེད་ལབ་ན། ང་ད་སྙིང་དང་འབྲེལ་བ་འདྲ་ཞིག་ན། I want to see a cardiologist ལབ་ཅག་ང་ཀར་ཌི་ཡོ་ལོ་ཇི་སི་ཊི་ཅིག་ཌོག་ཊར་འགྲམ་བཅར་སྙིང་བྲོ་སོང་ལབ། རི་སེབ་ཤ་ནི་སི་ཊི་གིས་ག་རེ་ལབ་ཀྱི་རེད་ལབ་ན། སྤྱིར་བཏང་ནས་སྐད་ཆ་འདི་ཇེ་ནེ་རལ་ཀོན་ཝར་སེ་ཤན་དེ་ཨེ་འདྲ་རུ་འགྲོ་ར། སྐད་ཆ་བཤད་སྟངས་དེ། I have an opening at 10:30 this afternoon. Is that okay? ལབ་དུས་ཙང་ག་རེ་ལབ་ཀྱི་རེད་ལབ་ན། རྒན་ལགས་ཁྱེད་རང་ཚོ་ལ་ཡོད་མ་རེད། ཆུ་ཚོད་10་དང་ཕྱེད་ཀ་ལ་སྟོང་པ་ཅིག་འདུག་ཟེར་ད་ང་ཚོ། ཨ་ནི་འོ་འདི་འགྲིག་གི་རེད་ལབ་ཀྱི་ར། ཨ་ནི་འགྲིག་གི་ཡོད་ན། Yes, that's fine. གལ་སྲིད་འགྲིག་གི་མེད་པ་རེད་ཅེ་ན། Please, can you please make an early appointment for me? Is that possible? འགྲོ་ཡ་ཨེ་འདྲ་འགྲོ་ལབ་ནས་འགྲིག་གོ་ལོ། རྒན་ལགས་ཁྱེད་ཚོ། ད་རི་སེབ་ཤ་ནི་སི་ཊི་ཨ་ནི་རྒན་ལགས་ཁྱེད་རང་གིས་འགྲིག་གི་རེད་ལབ་པ་རེད་ཅེ་ན། ཆུ་ཚོད་10་དང་ཕྱེད་ཀ་ལ། Yes, that's fine. ལབ་ཅག་འགྲིག་གི་རེད། ཐུགས་རྗེ་གནང་ལབ་ད། རི་སེབ་ཤ་ནི་སི་ཊི་གིས་ག་རེ། We'll see you soon. འགྲོ་ད། ང་ཚོ་མགྱོགས་པོ་ཐུག་དགོས་ལབ། ཨ་ནི་རྒན་ལགས་ཀྱིས་ག་རེ་ལབ་པ་རེད། Thank you, goodbye. འགྲོ་ད། ད་ང་ཚོ་གི་འདི་ཀློག་ནས་འགྲེལ་བཤད་འགྲོ་རྒན་ལགས་ཁོ་རང་ཚོ་གཙོ་བོ་ག་རེ་ལབ་ན། རྒན་ལགས་ཁྱེད་རང་ཚོ་མགོ་ནས་མགོ་ནས་ཀློག་ནས་ཡ། རྒན་ལགས་ཁྱེད་རང་ཚོ་སྐད་ཆ་བཤད་ཀྱི་ཐབས་ཤེས་ཅིག་ཞུ་གི་རེད། ལགས་སོ། ཨེ་འདྲ་འགྲོ་གི་རེད་ཤག་ཨ་ནི་རྒན་ལགས་ནེག་སི་སི་ལའིཌ་ཅིག་སྟོན་ད། ཨོ་ཁེ། ད་ཡ་གལ་སྲིད་ང་ཚོ་གི་སྐད་ཆ་འདི་ད་ཤེས་ཀྱི་ར། ཡིན་ནའི་དེ་མ་ཡིན་པ་ཨ་ནི་ང་རང་ཚོ་གི་སྤྱིར་བཏང་ནས་འབྲེལ་བ་ཡོད་རྒྱུ་ཡོད་པའི་སྐད་ཆ་ཤེས། Bill, where should I pay the bill? དཔེར་ན་ཆ་བཞག་ན་ཡོད་མ་རེད། The doctor advised me to buy some. How much is the medical bill? ཁྱོད་ཡག་པོ་བླུགས་སོང་ད། དེ་བླུགས་བསྡད་མཁན་དེ་ག་ཅིག་རེད་བླུགས་པ་རེད། Okay. How much is the medical bill? ལབ་ས་ག་རེ་ལབ་དགོས་རེད་ལབ་ན། ང་ཚོ་གི་ད་སྨན་ཁང་གི་བིལ་ད་རེད། ང་ཚོ་གི་རྗེས་ལ་བིལ། རྒན་ལགས་ཀྱིས་ཨན་མིའུཊ་བྱས་ཤག་རྒན་ལགས། སྐད་བཀག་ཤག་རྒན་ལགས། ཨ་ལས། ལགས་སོ་ལགས་སོ། ལགས་སོ། དགོངས་དག་ཨན་མིའུཊ་བྱས་ཤག་ཨོ། How much is the medical bill? ལ། ང་ཚོ་གི་པེ་ཤག་ག་ཚོད་སླེབས་སོང་ལབ་ཅག་ང་ཚོ་གི་མེ་ཌི་ཀལ་བིལ་དེ་སྨན་རིན་དེ་ག་ཚོད་སླེབས་སོང་། ཨ་ནི། Where should I pay the bill? ལབ་དུས་ཙམ་པ་ལ་ངེད་ཀྱི་སྨན་རིན་དེ་སྤྲད་ས་དེ་ག་པ་ལ་སྤྲད་ག་འགྲོ་ག་ཟེར་འགྲོ་ད། གསུམ་པ་དེ་ག་རེ་ལབ་ན། The doctor advised me to buy some medicine. ལབ། ཨ་ནི་ཨེམ་ཆི་གིས་དེ་རིང་ང་ལ་སྨན་འདི་ཉོས་ལབ་སོང་། So ལབ་དུས་ཨ་ནི་ང་གི་སྨན་ཉོ་ས་དེ་ག་པ་རེད། So where is the pharmacy at? འགྲོ་ད། ང་ཚོ་གི་སྨན་བཙོང་ས་ཤོད་ར། འོ་འདི་ག་པ་ལ་ཡོད་རེད། སོ་སོ་སྨན་ལེན་ག་འགྲོ་ས་དང་སྨན་བཙོང་ཉོ་ས་ཤོད་ར། འོ་འདི་ག་པ་ལ་ཡོད་རེད་ལ། ང་ཚོ་སྨན་ཁང་ནང་ལོགས་ལ་བིལ་ཌིང་ཆེ་དྲགས་ན་ཧ་གོ་མི་འདུག་ག་པ་ག་པ་འགྲོ་དགོས་མེད། ཨ་ནི་ཁོ་རང་ཚོའི་ལབ་ཡོད་རེད། ཨ་ནི་second floor and right side ཨེ་འགྲོ། ཡང་མིན་ན་room number205འགྲོ་ད། ཨེ་འདྲ་འགྲོ་ལབ་ཡོད་རེད་ད་ར། འོ་འདི་ཨ་ནི་ང་རང་ཚོ་ཧ་གོ་ལ། ཡང་མིན་ན་མཚམས་དང་རྒྱ་གར་ང་ཚོ་ལ་གློག་པར་རྒྱག་ག་རྒྱུག་ཡང་མིན་ན་ཨལ་ཊ་སའུན་ཌི་རྒྱག་ག་རྒྱུག་འགྲོ་ལབ་ད། ཡང་ང་ཚོ་ག་པ་འགྲོ་དགོས་མེད་མགོ་འཐོམ་འགྲོ་ད། འོ་འདི་དུས་ཨ་ནི་ག་རེ་ལབ་ན། Where is the radiology department? འགྲོ་ལབ་དུས་ཨེག་སི་རེ་རྒྱག་ས་དང་ཨལ་ཊ་སའུན་ཌི་བྱེད་ས་དེ་ཚོ་ག་པ་རེད་ལབ་དགོས་ར། ཨ་ནི་ཁོང་ཚོ་གི་རུམ་ནམ་བར་ཨ་ནི་102ལབ་ཀྱི་རེད། 103ལབ་ཀྱི་རེད། གང་ལ་ལ་འགྲོ་ར། ཁོ་རང་ཚོ་ཨ་ནི་འོ་འདི་ལ་འགྲོ་ན་འགྲིག་གོ་ར། And thank you so much for your service. ད་འདི་ཚང་མ་བྱས་ཚར་རྗེས་ལ་ཨ་ནི་ཁྱེད་རང་ཚོ་གིས་ང་ལ་དེ་འདི་སྨན་བཅོས་བྱས་འདི་ལ་ཨ་ནི་ཐུགས་རྗེ་གནང་འགྲོ་ད། Thank you so much for your service འགྲོ། ཨ་ནི་ཐུགས་རྗེ་གནང་འགྲོ། ཨ་ནི་སྤྱིར་བཏང་ནས་སྐད་ཆ་འོ་འདི་འདྲའི་འགྲོ་གི་རེད། ལགས་སོ། ད་next slide ད་རྫོགས་རེད་ཅིང་སང་ཕལ་ཆེར་རྫོགས་ད། ད་རྒན་ལགས་ང་ཚོ་གི་ སི་ལའིཌ་དེ་རིང་ག་ཅིག་ཅིག་ཡོད་ར། ང་ཚོ་དུས་ཚོད་ད་གཞི་ནས་8དང་སྐར་མ་45ཡིན་དུས་ཨ་ནི་དེ་རིང་ག་ཅིག་སློབ་ཚན་འདི་བསླབ་བཞག་གོ་ཨ་འདོད་ཅིག་ཊོ་པིག་ཅིག་འགྲིག་གི་རེད་རྒན་ལགས་ཁྱེད་ཚོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ད་འཛིན་གྲྭ་འདི་ཅིག་ཚོགས་པ་ལ་ཆེ་ལ་ནི་མནར་འགྲོ་མར་ད་དེ་ནི་ཨ་ལ་ཊོ་པིག་ཅིག་ཡོད། གཞན་པ་རྒན་ལགས་ཀྱིས་གསར་པ་སྟོན་གྱི་རེད། ལགས་སོ། ང་ཚོ་དེ་རིང་ད་ཨ་ད་ཊོ་པིག་ཁྲིད་ཡོད་ར། ང་ཚོ་ཡི་ཊོ་པིག་གསར་པ་ཅིག་ཁྲིད་ཀྱི་ར། འོན་ཏེ་ལས་སླ་པོ་རེད་རྒན་ལགས་ཁྱེད་རང་ཚོ་ཡོད་མ་རེད། དེ་གང་ནས་ཞུ་བ་རེད་ཅེ་ན། The conjunction ལབ་ད། CONJUNCTION, the conjunction ལབ་ད་ར། ཀོན་ཇང་ཤན་ལབ་ན་ང་ཚོ་ཡི་ག་རེ་ལབ་ན་ད་ཚིག་ཡང་མིན་ན་འབྲེལ་མཐུད་བྱེད་ཡ། འོ་བ་ར་ད་ད་འགྲེང་བུ་འབྲེ་ལ་འབྲེལ། མའོ་ཐ་ཞབས་ཀྱུ་མཐུ་ད་མཐུད། འབྲེལ་མཐུད། ཨ་འདི་ག་ལས་ལ་ནི་ཞུ་བ་རེད་ཅེ་ན། The conjunction, the conjunction. འོ་འདི་ངས་རྒྱས་པོ་ཅིག་དེ་རིང་ངས་ཀྱི་ཡ་ཀོན་ཇང་ཤན་ལབ་ན་ག་འདྲའི་འདྲ་བོ་ཅིག་རེད། ཨ་ནི་ཚིག་གྲུབ་ཁ་ཤས་ཅིག་ལབ། ཨ་ནི་ང་ཚོ་གི་དྲི་བ་དྲིས་ལན་ཁ་ཤས་ཅིག་ཡོད་རེད། ཨ་ནི་རྗེས་ལ་སང་ཉིན་ནས་ཨ་ནི་འདི་ག་ཅིག་ཡང་དབྱེ་བ་ཡང་འདྲ་བ་ར། འོ་འདི་ངས་ཀྱི་རྒྱས་པོ་བྱས་ནས་རྒན་ལགས་ཁྱེད་རང་ཚོ་ལབ་དགོས་ལོ། ལགས་སོ། གཟིགས་དང་། ད་ཀོན་ཇང་ཤན་ལབ་ས་ང་ཚོ་གི་ཨ་ད་ཉིད་ཀྱི་ལབ་རྒྱུ་རོ་རེད། ཀོན་ཇང་ཤན་ལབ་དེ་ག་རེ་ལབ་ན་འབྲེལ་ཚིག་ཡང་མིན་ན་འབྲེལ་མཐུད་བྱེད་ཡ་གི་ཡི་གེ་ཅིག་ཡོད་ར། འོ་འདི་ཚོ་ལ་ལབ་ཀྱི་རེད། དཔེར་ན། Next slide. The conjunction ཟེར་ས་རེད། See, ད་ང་ཚོ་ཡི་ཀོན་ཇང་ཤན་དེ་ག་འདྲ་རེད་ལབ་པ་བྱས་ན། A conjunction is a word that joins parts of a sentence, phrases or other words together. Conjunction are used as single word or in pair ལབ་ད། ང་ཚོ་ཡི་ཀོན་ཇང་ཤན་ནང་དེ་ག་རེ་ལབ་པ་འདྲ་ཅིག་ཡིན་ན་ལབ་ས། ཨ་ནི་འདི་རེད། གལ་སྲིད་འདི་ཚིག་གི་འདྲ་འགྲོ་དང་བརྗོད་པ་འགྲོ་དང་ཡང་ན་ཚིག་ཚོགས། Phrases ལབ་དུས་ག་རེ་ལབ་ན་ང་ཚོ་གི་ཚིག་ཚོགས་འགྲོ་ལབ་དང་ཚིག་མང་པོ་ཅིག་ཚིག་དུ་མ་ཡང་ཚོགས་བསྡད་རྒྱུ་རོ་བརྗོད་མ་རེད། འོན་ཏེ་ལ་ཚིག་ཚོགས་ལབ་འགྲོ་དང་ཨ་ནི་འོན་ཏེ་ཚིག་དེ་ཚོ་ཕར་ཚུར་ང་ཚོ་གི་ག་རེ་ལབ་ན་མཐུད་ཀྱི་རེད། ཁོ་རང་ཚོ་ཡི་མཐུད་ཀྱི་རེད། ད་རྒན་ལགས་ཀྱིས་འདྲ་བསམ་གྱི་ཡོད། རྒན་ལགས་ཁྱོད་རང་ཚོ་ཨོ་ཁ་སང་རང་ཡང་འོན་ཏེ་འགྲོ་ཞིག་ལབ་སོང་བསམ་པའི་ཆ་ཚིག་ཨེ་འདྲ་ཡར་མར་མཐུད་ཡོད་དང་ཨེ་འདྲ་འགྲོ་རེད་འགྲོ་བསམ་སོང་བསམ་གྱི་ད་འབྲེལ་ཚིག་འགྲོ་འོན་ཏེ་འོན་ཏེ་ག་རེ་ན་ང་ཚོ་གི the preposition དང་དེ་འདྲ་ལབ་ཡ་མིང་དང་མིང་ཚབ་དེ་ཚོ་ཕར་ཚུར་མཐུད་ཡོད་ལ་རིགས་རེད་དོ། དེ་ག་རེ་ན་དེ་དམིགས་སུ་བཀར་ནས་ noun དང་ pronoun དེ་ཚོ་མཐུད་ཡོད། ན་སུ་མཉམ་པོ་མཐུད་ཡོད་ལབ་ན་ noun དང་ pronoun གཞན་པ་མཉམ་པོ་མཐུད་ཡོད་རེད་ས། དཔེར་ན་མིང་དང་མིང་ཚབ་གཞན་མིང་དང་མིང་ཚབ་མཉམ་པོ་མཐུད་ཡོད་དེ་ཚོ་ཆེད་དུ་ལ་ཨ་ནི་ང་ཚོ་ག་རེ་ལབ་ལབ་ན་ the preposition རེད་ལབ་ར། ད་ conjunction ལ་ལྟ་ད་ར་ཡིན་གཅིག་མིན་གཅིག་ངེས་པ་ཡོད་མ་རེད། ང་ཚོ་གི་མིང་ཚིག་རང་དགོས་རེད། མིང་ཚབ་རང་དགོས་རེད་ལབ་ནས་ངེས་པ་ཅིག་མིན་ད། འོ་དེ་ཡིན་དུས་ཙམ་ག་རེ་ང་ཚོ་གི་ conjunction དེ་ཁྱད་པར་འོ་དེ་འདུག་ཨ། Conjunction དེ་ག་རེ་ལབ་ན། འདི་ནང་ལ་ sentence ཟེར་དུས་ཙམ་པ་ལ་ང་ཚོ་གི་ཚིག་གྲུབ་ཡོད་ར། འོ་འདི་ཚོ་ནང་ཚིག་ཡར་མར་མཐུད་ཀྱི་རེད། ཡང་ན་ང་ཚོ་གི་ཚིག་ཚོགས་དུ་མ་ཡིན་ཡར་མཐུད་ཀྱི་རེད། ཡང་ན་ཨ་ནི་ང་ཚོ་གི་ག་རེ་ལབ་ན་ཚིག་ཡར་མར་མཐུད་ཡས་ཀྱི་ཆེད་དུ་མཐུན་སྦྱོར་གྱི་ཆེད་དུ་ལ་ཨ་ནི་ང་ཚོ་གི་ conjunction ནང་འདི་བེད་སྤྱོད་བཏང་གི་ད། འོ་དེ་ conjunction དེ་ཚིག་གཅིག་ཡང་ཡོང་སྲིད་ཀྱི་རེད། ཡང་ན་ཚིག་ཆ་ཆ་ཡིན་དེ་ཡོང་སྲིད་ཀྱི་རེད་ལབ་ལོ། དཔེར་ན་གཟིགས་དང་། Example ལ་ད་དཔེར་ན་ལབ་དགོས་ར། And, but, or are used by themselves ཟེར་ས། དཔེར་ན་ཆ་བཞག་ན་ཚིག་གཅིག་ conjunction ལབ་མཁན་དེ་ག་རེ་ལབ་ན་ང་ཚོ་གི་འབྲེལ་ཚིག་དེ་ཚིག་གཅིག་ཡང་ཡོང་སྲིད་ཀྱི་རེད། ཡང་ན་ཚིག་གཉིས་འགྲོ་ཡང་མིན་ན་སྦྱར་རྒྱུ་འགྲོ་ཡང་ཡོང་སྲིད་ཀྱི་རེད་ལབ་ས། ད་འོ་དེ་ནས་གཟིགས་དང་ར། ང་ཚིག་གཅིག་དེ་ཚོ་ག་འདྲ་འགྲོ་རེད་དོ། ཁེར་རྐྱང་བེད་སྤྱོད་བཏང་ཐུབ་ཡས་དེ་ཚོ་ག་རེ་འདུག་ལབ་ན། And, but, or ལབ་ད་ཁོ་རང་ཚོ་ཁོ་རང་ཚོ་བེད་སྤྱོད་བཏང་ཡ་ཡོད་ཟེར་ར། Used by themselves ཟེར་ཁོ་རང་ཚོ་ཁོ་རང་ཚོ་བེད་སྤྱོད་བཏང་ཡ་ཡོད་རེད་ཟེར། ཡིན་ན་ཡང་ཚིག་ཆ་ཆ་ལ་སླེབས་ཀྱི་ལབ་ས། ཚིག་ཆ་ཆ་ལ་སླེབས་མཁན་དེ་ཚོ་ག་འདྲ་འདུག་ལབ་ན། Neither or ད་ neither དང་ slash nor ལབ་ད་ཁོ་རང་གཉིས་ག་དུས་ནས་མཉམ་པོ་མཉམ་པོ་འགྲོ་ཚིག་དེ། Neither དང་ nor ལབ་ཚིག་དེ་མཉམ་པོ་འགྲོ་གི་རེད། Either དང་ or ལབ་ཚིག་དེ་མཉམ་པོ་ལ་འགྲོ་གི་རེད་ད་ལོ། དགོངས་དག་གི་ལ། འོ་འདི་འགྲོ་རེད། ང་ཚོ་གི་དཔེར་བརྗོད་ conjunction ག་ཅིག་དཔེར་བརྗོད་དེ་ག་རེ་ལབ་སོང་། ང་ཚོ་གི་ conjunction ནང་ཚིག་སོ་སོ་གཅིག་གཅིག་ བེད་སྤྱོད་བཏང་ང་ཁེར་རྐྱང་བེད་སྤྱོད་བཏང་ང་ཡོད་རེད། ཡང་ན་ཚིག་ངེས་པར་དུ་ཆ་ཆ་ལ་བེད་སྤྱོད་བཏང་ང་ཡོད་རེད་ཟེར་ས། ཚིག་གཅིག་དེ་བེད་སྤྱོད་བཏང་ང་ཡོད་རྒྱུ་དེ་དཔེར་བརྗོད་གང་གང་འགྲོ་ལབ་ད་ཉིད་ཀྱི་དེ་ལ། and ལབ་དང་། but ལབ་དང་། or འགྲོ་ད། འོ་དེ་ཚང་མ་དེ་ཚིག་གཅིག་གཅིག་བེད་སྤྱོད་བཏང་ཡ་དང་། ཚིག་གཉིས་གཉིས་ངེས་པར་དུ་མཉམ་པོ་ལ་pair ཆ་ཆ་ལ་ང་ཚོ་གི་ཇུ་ད་གཅིག་གྱོན་ཆོག་ལྷམ་ལེན་དེ་གཅིག་རང་གཅིག་གྱོན་ནས་ཡང་གཡས་པ་དེ་གྱོན་གཡས་མ་དེ་མ་གྱོན་ན་འགྲིག་གི་མིན་ད། འོ་དེ་ནང་བཞིན་ནི་ང་ཚོ་གི་ཚིག་འདི་གཉིས་གཉིས་མཉམ་པོ་འགྲོ་བསྡད་མཁན་ཞིག་རེད། འོ་དེ་ག་རེ། neither the nor, either the or ནི་ཁོ་རང་མཉམ་པོ་མཉམ་པོ་འགྲོ་གི་རེད་ཟེར། Next slide, please. ལགས་སོ། ཨ་ནི་འོ་སྤྱིར་བཏང་ནས་ད་གིན་ཉིད་ལ་neither the nor དང་either the or ལབ་དང་འོ་འདི་རྗེས་ལ་ང་རང་ཚོ་ཁྱད་པར་ཅིག་ཤེས་ཐུབ་པ་བྱུང་རེད་ར་ཡ། neither the nor ལབ་དེ་གཉིས་ཀ་དེ་ག་རེ་ལ་ང་ཚོ་གི་དགག་སྒྲ་རེད། ད་འོ་ག་ག་དགག་ས་ག་ག་ར་སྒྲ། མ་མིན་མིན་མེད་དགག་སྒྲ་སྟེ་ལབ་ཀྱི་ཡ་ང་ཚོ་གི་འོ་འདི་ནང་བཞིན་དགག་སྒྲ་རེད། ང་ཚོ་neither the nor ལབ་མཁན་ཅིག་ད་ད་གིན་ཉིད་ལ་འོ་འདི་ཚིག་འདི་མང་ཆེ་ག་རེ་ལབ་ན་གདམ་ཁ་འགྲོ་གཉིས་ཡོད་ན་ཡང་མིན་ན་ཚིག་གཉིས་ཀ་མ་ཡིན་པ་ལབ་ཀྱི་ཡ། འདི་ཡང་མ་རེད་འདི་ཡང་མ་རེད་ལབ་ཀྱི་ཡ་ང་ཚོ་གི། འདི་དང་ཅིག་ཤོས་གཉིས་ཀ་མ་ཡིན་པ་བྱས་ར་ང་ཚོ་གི། འདི་འ་ད་གི་གུ་འདི་ད་ང་དང་འདི་དང་ཅ་གི་གུ་ཅིག་ག་ཅིག་ཤ་ན་རོ་ཤོ་ག་ཤོག་ཅིག་ཤོས་གཉིས་ཀ་མ་ཡིན་པ་ཅིག་ཡོད་མ་ར། གཉིས་ཀ་མིན་པ་ཅིག་ཡོད་ར། འོ་འདི་ལ་ག་རེ། neither the nor ལབ་ཡོད་ར། either the or ལབ་ཡོད་དེ་ག་རེ་ལབ་ན་ཡོད་མ་རེད། སྤྱིར་བཏང་ནས་བེད་སྤྱོད་བཏང་ས་དེ་ཚོ་ག་འདྲ་ལ་བཏང་གི་རེད་ལབ་ན་པོ་ཟི་ཊིབ། ད་ང་ཚོ་གི་འདི་ཡང་མིན་ན་འདི་དགོས་ལབ་དགོས་ལབ་ཡ་ཅིག་ཡོད་མ་རེད། དགག་སྒྲ་མ་རེད་འདི། either the or ལབ་ཡ། either the or ལབ་ཡ་ད་འོ་འདི་དགག་སྒྲ་མ་རེད་ད་ར། neither the nor ལབ་ཡ་འདི་ང་ཚོ་གི་མ་མིན་མིན་མེད་དགག་སྒྲ་འགྲོ། འོ་འདི་ཐ་སྙད་འདི་གཅིག་པ་རེད་ལོ། འོ་འདི་དོན་གྱི་ཆ་ནས་དང་ཚིག་གི་ཆ་ནས་ཚང་མ་གཅིག་པ་འགྲོ་ཆགས་བསྡད་ཡོད། འོ་འདི་ཚོ། And either the or ལབ་ཡ་འདི་ང་ཚོ་གི་ག་རེ་ལབ་ན། Always we use that during positive term. ང་ཚོ་གི་ཚིག་ད་ཡག་ག་འགྲོ་ཅིག་ལབ་ཡིན་ན་འདི་གདམ་ཁ་འདི་དགོས་འདི་དགོས་ལབ་བྱ། ཡང་མིན་ན་འདི་རེད་འདི་རེད་འདི་མ་རེད་ལབ་འདི་འདྲ་འགྲོ་མ་ཡིན་པ་འདི་དགོས་འདི་དགོས་ལབ་གཉིས་ཀ་པོ་ཟི་ཊིབ་ཡིན་པ་ཅིག་སྟོན་གི་ད། གཞན་པ་neither the nor ལབ་འདི་ག་རེ། འདི་ཡང་མ་རེད་འདི་ཡང་མ་རེད་ལབ་ད་འོ་འདི་ག་རེ་ལབ་ན། neither the nor ལབ་ག་དུས་ནས་ནེ་གེ་ཊིབ་འགྲོ་ཅིག་སྟོན། Always negative མ་ཡིན་པ་ཅིག་སྟོན་གི་ད། འོ་འདི་རོ་ཅིག་རེད་ཡ། ད་ང་ཚོ་གི་without conjunction ལབ་ས། ད་ང་ཚོ་གི་ཚིག་གྲུབ་བཟོ་དུས་ཙམ་པ་རེད། བརྗོད་པ་བཟོ་དུས་ཙམ་པ་རེད། སྒྲུང་བྲིས་དུས་རྩོམ་རྒྱག་དུས་ཙམ་པ་ལ་གལ་སྲིད་ཀོན་ཇང་ཤན་ནང་གི་དེ་མེད་པ་འདྲ་ཅིག་ཡིན་ན་ལབ། ཨ་ནི་ང་ཚོ་གི་ག་འདྲ་ཆགས་ཀྱི་རེད་ལབ་ན། Without conjunction, you would be forced to express every complex ideas in a series of short, simplistic sentences. ལབ་ས། དཔེར་ན་ཆ་བཞག་ན། གལ་སྲིད་ང་ཚོ་གི་འོ་འདྲའི་རྩོམ་རྒྱག་དུས་དང་ཡིན་དེ་ལ་ང་ཚོ་གི་ཀོན་ཇང་ཤན་མེད་པ་འདྲ་ཅིག་ཡིན་ན་ཨ་ནི་ག་རེ་ལབ་ན་ཡོད་མ་རེད། ཚིག་ང་ཚོ་གི་ཞུ་རྒྱལ་པོ་དང་ཨེ་འདྲ་མཐུད་ནས་མནར་ནས་ལབ་དགོས་བསམ་གི་ཡོད་རེད་དེ། ཡིན་ན་ཡང་ཀོན་ཇང་ཤན་དེ་མེད་པ་འདྲ་ཅིག་ཡིན་ན་ཚིག་ཚང་མ་ང་ཚོ་གི་བིག་བིག་མ་ཞིག་བྲིས་ཡ་མ་རེད། ཚིག་ཏིས་ཏིས་བྲིས་ནས་ང་ཚོ་གི་མཚམས་བཞག་དགོས་ཡ་འདྲ་ཅིག་ཆགས་འགྲོ། དཔེར་ན་ཆ་བཞག་ན་ང་ཚོ་གི་ད་དཔེར་བརྗོད་ལ་གཟིགས་དང་ར། I like cooking ལབ། ང་ཁ་ལག་བཟོ་ཡ་དགའ་བོ་ཡོད་འགྲོ་ད། ཡིན་རྒན་ལགས་ང་རང་ཚོ་ཡ་ང་ཁ་ལག་བཟོ་ཡ་དགའ་བོ་ཡོད་ལ། I like cooking ལབ་དུས་ཙམ་ང་ཁ་ལག་བཟོ་ཡ་དགའ་བོ་ཡོད། མཚམས་བཞག་ས། ཀོན་ཇང་ཤན་མེད་དུས་ཙམ་མེད་ན་ཨེ་འདྲ་འགྲོ་ཆགས་དགོས་ཚིག་གྲུབ་ད། I like cooking ང་ཁ་ལག་བཟོ་ཡ་དགའ་བོ་ཡོད། གཉིས་པ་དེ། I like eating ལབ་དུས་ཙམ་ང་ཁ་ལག་ཟ་ཡ་དགའ་བོ་ཡོད། ཨ་ནི་གཞན་པ་དེ་ག་རེ། I don't like washing dishes afterward. ཡིན་ན་ཡང་ང་རྗེས་ལ་ཁ་ལག་ཟ་ཚར་ནས་རྗེས་ལ་བཀྲུ་ཡས་ཅིག་ད་ཟ་ཚར་བ་ལ་གཏིང་མ་རེད། ད་ནེག་སི་ག་རེ། I don't like washing dishes ཟེར་ན་ང་ཁ་ལག་ཐ་ལི་བཀྲུ་ཡས་ཅིག་ད་འོ་དེ་དགའ་བོ་ཅིག་མེད་ལབ་ཤོག་འོ་དེ་ཁ་ད་ཀོན་ཇང་ཤན་མེད་དུས་ཙམ་པ་ད་ཚིག་གྲུབ་གསུམ་ཆགས་འགྲོ་ད། ང་ཁ་ལག་བཟོ་ཡ་དགའ་བོ་ཡོད། ང་ཁ་ལག་ཟ་ཡ་དགའ་བོ་ཡོད། ང་ཁ་ལག་ཡིན་ནའི་ཟ་ཚར་ན་ང་རྗེས་ལ་བཀྲུ་ཡ་དགའ་བོ་མེད་འགྲོ་ད། ད་ཚིག་གྲུབ་གསུམ་ཆགས་འགྲོ་གི་ད། ཀོན་ཇང་ཤན་དེ་མེད་པ་འདྲ་ཅིག་ཡིན་ན་ང་ཚོ་གི་འབྲེལ་ཚིག་མེད་པ་འདྲ་ཅིག་ཡིན་ན། གལ་སྲིད་འབྲེལ་ཚིག་ཡོད་ན་ཨ་ནི་ང་ཚོ་གི་ཁེ་ཕན་གང་འདུག་ལྟ་ལོ། Next slide, please. གལ་སྲིད་ཀོན་ཇང་ཤན་ཡོད་ན་ད་འདི་ག་ལ་without conjunction ང་ཚོ་གི་ཨེ་འདྲ་འགྲོ་ཆགས་འགྲོ་ད་ཚིག་གྲུབ་མང་པོ་ཆགས། But if we have conjunction or if we use conjunction, ཀོན་ཇང་ཤན་བེད་སྤྱོད་བཏང་བ་རེད་ཅེ་ན་ག་འདྲ་ཆགས་ཀྱི་འདུག་ད། I like cooking and eating, but I don't like washing dishes afterwards. ད་ཚིག་དཔེ་སྙིང་རྗེ་མོ། ད་གིན་ཚིག་གྲུབ་གསུམ་དེ་ཡོད་མ་རེད། བསྡུས་ནས་ང་ཚོ་གི་ཚིག་གཅིག་བཟོས་ཤག་ཚིག་གྲུབ་གཅིག་བཟོས་ཤག་དཔེར་ན་གང་ལབ་ཀྱི་འདུག་ལབ་ན། ང་ཁ་ལག་བཟོ་ཡ་དགའ་བོ་ཡོད། ཟ་ལ་ཡང་ཟ་ཡ་དགའ་བོ་ཡོད། ཡིན་ན་ཡང་རྗེས་ལ་ཟ་ཚར་ནས་རྗེས་ལ་ང་ཐ་ལི་བཀྲུ་ཡ་ཞིག་ད་དཔེ་དགའ་བོ་ཅིག་མེད་ད་འགྲོ་ད། ད་འོ་འདི་འགྲོ་རེད། ད་ང་ཚོ་གི་ཚིག་གཅིག་ནང་བསྡུས་ས། ད་གིན་ཡིན་ན་ང་ཚོ་ཀོན་ཇང་ཤན་མེད་ན་ཚིག་གྲུབ་གསུམ་བཟོས་དོ། ད་འདི་ན་ཚིག་གྲུབ་གཅིག་ནང་བཟོས་ཡོད་ད། འོ་འདི་ག་རེ་ང་ཚོ་and the but འདི་ཀ་ལར་ཨོ་རེན་ཇི་ནང་བཏང་ད་ཉིད་ཀྱི་ཀ་ལར་ཁ་ཁ་བཏང་དུས་ག་རེ་ལ་འོ་འདི་ཚིག་གཉིས་དེ་ག་རེ་ལ་ང་ཚོ་གི་ཀོན་ཇང་ཤན་ཝར་ཌི་རེད་ལ་ལོ། ད་ང་ཚོ་དཔེར་ན་ཆ་བཞག་ན་ཡང་ང་ཚོ་གི་ཚིག་གྲུབ་ཅིག་དང་། རིག་གསལ is clearly exhausted. ད་ང་ཚོ་གི་ཡ་ག་ལབ་ཀྱི་འདུག་ལབ་ན། རིག་གསལ is clearly exhausted, yet he insists on debating till dawn. འགྲོ་ད། རྒན་ལགས་ཁྱེད་ཚོ་ཚིག་དེ་ཡང་མཐོ་དྲགས་ཀྱི་འདུག་བསམ་གྱི་རེད་ད། ཡིན་ནའི་རྒན་ལགས་ཁྱེད་རང་ཚོ་ངེད་ཀྱི་དོན་དག་འདི་འགྲེལ་བཤད་རྒྱག་དེ་ངས་ལེན་གྱི་ར། རྒན་ལགས་ཁྱེད་རང་ཚོ་གི་བསམ་བློ་ཡག་པོ་ཅིག་བཏང་དང་། ཨ་ནི་འོ་འདི་ཚིག་དེ་ཡང་ནས་ཡང་དུ་ཀློག་ནས་བསམ་བློ་ནང་བཞག་ར། ཨ་ནི་ཚིག་ཕྱུག་པོ་དེ་ཤེས་ཚར། རྒན་ལགས་ཁྱེད་རང་ཚོ་ཚིག་མང་པོ་རང་སྦྱངས་བསྡད་པ་རེད་བྱས་ནས་ཡང་ག་རེ། མགོ་གཅིག་པ་གཅིག་སྲིད་ར། མགོ་ཚོས་ན་ཚིག་དེ་ཤེས་པ་འགྲོ་གི་ར། འདི་གཅིག་པ་གཅིག་སྲིད་འགྲོ་གི་རེད། ཚིག་མཐོ་བོ་ཅིག་བྲིས་ཡོད་རེད་དེ། ཡིན་ནའི་མགོ་ཚོས་ན་ནི་ཡང་རྒན་ལགས་ཁྱེད་རང་ཚོ་ཤེས་འགྲོ་ཡ་འགྲོ་ཅ་ལག་འགྲོ་ཞིག་རེད་ར་དེ། རིག་གསལ is clearly exhausted. རྒན་ལགས་ཁྱེད་རང་ཚོ་འབྲེལ་བ་ཡོད་རྒྱུ་རེད་ད། དེ་ནི་གང་བྱ་བ་གང་ལས་རེད་ལབ་ན། ད་རིག་གསལ་སྙིང་རྗེ། རིག་གསལ་དཀའ་ལས་ད་ག་ཚ་ཞིག་ལས་ཀྱང་། ཡིན་ནའི་ཡང་ཁོ་ཞོགས་ཀས་ནམ་མ་ལངས་བར་དུ་ལ་རྩོད་པ་རྩོད་འདི་གིན་ལབ་འདུག་འགྲོ་ད། ད་ང་ཚོ་མཚན་ཕུད་དམ་བཅའ་རོ་བཞག་དུས་ད་ཨེ་འདྲ་འགྲོ་ཡ། འུ་འདྲ་འགྲོ་ལབ་དགོས་རེད་ད་ར། ད་རིག་གསལ་དངོས་གནས་བ་དཀའ་ལས་ག་ཡ་ཁ་ཚ་ཞིག་འགྲོ་ད། ཡིན་ནའི་ཡང་ཁོ་ཨང་དུས་ཨུ་ཚུགས་འོས་རྒྱག་གི་འདུག་ལས་ཀྱང་ཞོགས་ཀས་ནམ་མ་ལངས་བར་དུ་ང་རྩོད་པ་རྩོད་ཀྱི་ཡིན་ལབ་ནས་འུ་འདྲ་འགྲོ་ལབ་དགོས་རེད། རིག་གསལ is clearly exhausted. དཔེ་དཀའ་ལས་ཁག་ཤག exhausted ལབ་ན། དཀའ་ལས་ཁག་པ། clearly exhausted ལབ་དུས་ག་རེ། དཔེ་མངོན་གསལ་དོད་པོ་རེད་ཤག་ལས་ཀྱང་དཀའ་ལས་ཁག་པ་འདི་མངོན་གསལ་དོད་པོ་རེད་ཤག་ལབ་དགོས་རེད་ད། Yet he insists on debating till dawn. ལས་ཀྱང་ག་རེ་ལབ་དགོས་རེད་ལབ་ན། ཡིན་ནའི་ཡང་ཁོ་དཔེ་ཨུ་ཚུགས་རྒྱག་གི་འདུག་ལས་ཀྱང་ཨུ་ཚུགས་རྒྱག་ན་ཇི་ཡིན་ན་མཐར་ཕུད་ཀྱི་འདུག་ཟེར་འགྲོ་ད། འོ་འདི་འགྲོ་ཐང་ངེ་དེ་གལ་སྲིད་ད་ང་ཚོ་གི་ཀོན་ཇང་ཤན་མེད་པ་རེད་ཅེ་ན། yet ལབ་མཁན་དེ་ཀོན་ཇང་ཤན་འདྲ། ཚིག་མཐུད་ས་ང་ཚོ་གི་འབྲེལ་ཚིག་འདྲ་ཅིག་ཆགས་ས། གལ་སྲིད་yet ལབ་མཁན་དེ་མེད་ན་ད་ཚིག་གྲུབ་ཡང་གཉིས་ཆགས་འགྲོ། རིག་གསལ is clearly exhausted. Full stop. ཡང་ཚིག་གཞན་པ་ནས་འགོ་ཚུགས། Yet he insists on debating till dawn. འགྲོ་ད། ཡང་མིན་ན་མ་རེད། yet ལབ་ལིང་མ་རེད། Sorry. yet ལབ་ན་ང་ཚོས་མཐུད་འགྲོ་དགོས་ར། ཚིག་གྲུབ་དང་པོ་དེ་ག་རེ། རིག་གསལ is clearly exhausted. ཁོ་དཔེ་ཐང་ཆད་ཤག He insists on debating till dawn. ལབ་ན་ཚིག་གྲུབ་གཉིས་པ་ཆགས་འགྲོ་གི་ད། གལ་སྲིད་ང་ཚོ་yet ལབ་མཁན་དེ་ཚིག་དེ་མ་བླུགས་ན་མཐུད་ཐུབ་ཡ་མི་འདུག་འོ་འདྲ་རེད། ཀོན་ཇང་ཤན་ལབ་མཁན་དེ་ཚིག་དེ་དཔེ་གལ་ཆེན་པོ་འགྲོ་གི་རེད། ང་ཚོ་གི་འབྲེལ་ཚིག་དེ་ཚོ། ལགས་སོ། Next slide, please. ད་ང་ཚོ་གི་next slide དེ་ལ་ནི་ཅི་དང་དྲི་བ་དྲིས་ནས་འདུག་ཤིང་བསམ་སོང་། ཡང་མིན་ན་དཔེ་བརྗོད་འདི་ཡིན། Let's move on to the next slide. འོ་ཙི་ད་གེ་ལ་ལེ། Okay, next slide. ཀུའིཛ་ཞིག་ཡོད་ད། ད་ང་ཚོ་རྒན་ལགས་ང་རང་ཚོ་དྲི་བ་དྲིས་ལན་ཨ་ནི་ཡ། Okay. ད་དེ། Okay, next slide རྒན་ལགས། ད་དེ་སྲིད་ད་ར། དྲི་བ་དང་པོ་དེ་ག་རེ་འདུག་ད། I was dash I didn't go to work. ང་ཚོ་བོད་སྐད་ཐོག་ནས་རྒན་ལགས་ང་རང་ཚོ་ག་འདྲ་རོ་ལབ་ལབ་བར་སྟོང་ཚང་མ་མཉམ་པོ་སླེབས་ན། ང་ལས་ཀ་འགྲོ་མེད། ད་ང་ན་སོང་། བྱས་ཙང་ང་ལས་ཀ་འགྲོ་མེད་འགྲོ་ལབ་དགོས་ར། འོ་ཅི་ནི། ཡང་མིན་ན་བྱས་ཙང་ཡང་ན་དེ་སོང་ཙང་འགྲོ་ད། I was ill. ན་སོང་། དེ་སོང་ཙང་ང་ལས་ཀ་འགྲོ་མེད་འགྲོ་ད། ཡང་མིན་ན་ང་འཛིན་གྲྭ་ལ་འགྲོ་མེད་འགྲོ། ད་ང་ཚོ་གི་ཐ་སྙད་ག་གི་བླུག་དགོས་རེད་བསམ་གི་འདུག Okay. བཀྲ་ཤིས་བདེ་ལེགས is my name. རྒན་ལགས་ཀྱིས་because རེད་ལ་ག་ཅི་ནས་རེད། Because ག་ཅི་ནས་རེད་ལབ་ན་ང་ཨ་ནི་ན་གི་འདུག་གང་བྱས་ན་ང་ཨ་ནི་ལས་ཀ་འགྲོ་ན། ཏིས་ཀོ་ལགས་སོ་རྒན་ལགས། ཨ་ནི་འཇམ་དབྱངས། འཇམ་དབྱངས་རེད་ཅིག་རེད་ཤག་ད་གིན་ཉིད་ལ། So རེད་ལ་རེད། Oppo F3གི་ཨ་ད་རང་ལ་ས། So རེད་ལ། So གང་བྱས་ནས་རེད། ག་ཅི་ནས་རེད། བྱས་ཙང་ང་འགྲོ་མེད། ང་ན་གི་འདུག་བྱས་ཙང་འགྲོ་མེད་ཟེར། རེད། ང་ཚོ་གི་རེད། རྒན་ལགས་ཀྱིས་འདྲ་བོ་ལས་ས་ར། དང་པོ་ཡང་so ལབ་མཁན་དེ་ཏག་ཏག་རེད། I was ill, so I didn't go to work. ང་ན་སོང་། བྱས་ཙང་ང་འགྲོ་མེད་ཟེར་ར། Because ལབ་མཁན་དེ་ང་ཚོ་གི་ག་འདྲས་འདྲ་བོ་ཅིག་རེད་ལབ་ན། ང་ཚོ་གི་because ལབ་མཁན་ཚིག་ཅིག་ད། འོ་འདི་ག་འདྲས་རེད་ལབ་ན། སྤྱིར་བཏང་ནས་འདི་རེད། ཨེ་འདྲ་འགྲོ་འདྲ་བོ་འགྲོ་རེད། ཚིག་འདི་དྲང་པོ་བཤད་ན་འདྲ་བོ་འགྲོ་རེད། ཡིན་ནའི་ང་ཚོ་གི་འདི་ནང་མ་རེད། རྒྱུ་མཚན་འདི་བཤད་མ་རེད། རྒྱུ་མཚན་འདི་སྔོན་ལ་ད་ལབ་ཚར་ད། དང་པོ་ང་ན་སོང་བྱས་ཙང་འགྲོ་མེད་ལབ་ར། དེ་སོང་so ལབ། I didn't go to work. འོ་ཕྱིན་ང་འགྲོ་མེད་ལབ་ར། འོ་འདྲ་འགྲོ་ལབ་དུས་ཙང་ང་ཚོ་གི་so ལབ་འདུག I was ill, so I didn't go to work འགྲོ་ད། དྲི་བ་གཉིས་པ་དེ་ལ་རྒན་ལགས་ཁྱེད་རང་ཚོ་གཟིགས་དང་ལན་གང་ཡིན་རེད་བསམ་གྱི་འདུག You should get your license renewed at once. Dash pay a fine. ག་ལ་གོ་རེད་ལབ་ན། ད་ཁྱོད་རང་མགྱོགས་པོ་མགྱོགས་པོ་ལའི་སེན་སི་དེ་ཤི་འགྲོ་གི་ད་ང་ཚོ་གི་ད་RC་ཡིན་ན་རེད། ང་ཚོ་གི་ལའི་སེན་སི་ཡིན་ན་རེད། གལ་སྲིད་ཅིག་ཤི་འགྲོ་གི་ཡོད་ན་ད་ཁྱོད་རང་འོ་ད་རི་ནིའུ་བྱེད་མ་ཤེས། གཞན་པ་ཡང་དངུལ་མང་པོ་ཅིག་སྤྲད་དགོས་འདུག་ད་ཁྱི་གིར་ད་སྤྲད་དགོས་ཁྱི་གིར་ད་ལས་བྱོས་ཡ། ད་ལྟ་རང་ད་ལའི་སེན་སི་དེ་རི་ནིའུ་བྱེད་དགོས་འདུག་ད་ལྟ་རང་RC་དེ་རི་ནིའུ་བྱེད། གཞན་པ་ང་ཚོ་གི་ཕའིན་སྤྲད་དགོས་ད་ལས་བྱོས། ང་ཚོ་འོ་འདི་པེ་ནལ་ཊི་སྤྲད་དགོས་ད་ཕའིན་སྤྲད་དགོས་ད་ལས་ད་འོ་འདི་ལ་ག་ཡིན་པ་འགྲོ་ད། Or. You should ད། Or རེད། Yes. Okay. Yes. རྡོ་རྗེ་དང་ཁྱོད་རང་ཚོ་གི་མང་པོ་པས་or་རེད་ལ། རྡོ་རྗེ་ཡིས་or་གང་བྱེད་ནི་རེད། Or་གང་བྱེད་ནི་རེད། Or་རྒན་ལགས་ཁྱེད་རང་གིས་གསུང་རྒྱུ་ནང་བཞིན་དེ་གཞན་པ་ཕའིན་སྤྲད་དགོས་ཐུག་ལ་ར། Or་ལ་ནི་གདམ་ག་རེད། Very good. གཞན་པ། ཨོ། རེད། Very good. Okay. བྱམས་པ་ཡེ་ཤེས་རེད། འདི་གི་nor་རེད་ལ་ཟེར། བྱམས་པ་འཕྲིན་ལས་ཀྱི་nor་རེད་ལ། NOR། Nor་གང་བྱེད་ནི་རེད། ཨོ་རྒན་ལགས་འདི་རེད་དོ། ཁ་ས་འདི་or་འགྲོ་མི་འདུག but་ནི་འགྲོ་མི་འདུག་ཨ་ནི་nor་ཟེར་མཁན་དེ་སྤྲད་དགོས་མ་རེད་ལ་ཤེས་ར། ཕའིན་སྤྲད་དགོས་མ་རེད་ཟེར་ཤེས་ར། ལགས་སོ། རྒན་ལགས་ཀྱི་རྒྱུ་མཚན་འདི་ སྤྱིར་བཏང་གི་nor་nor་ཟེར་ཤེས་ད་རྒན་ལགས། Nor་ཟེར་མཁན་དེ་ངས་གོ་དུས་ད་ལ་ཧ་གོ་མ་སོང་། ཡིན་ནའི་ལས་གཞན་པ་གཉིས་རེད་མེད་ན་nor་ཡིན་གྱི་རེད། Nor་ཟེར་ན་ད་སྤྲད་དགོས་མ་རེད། Nor་ཟེར་དེ་རེད་ཟེར། མ་སྤྲད་ན་ཟེར་གོ་གི་ར། འདི་ལས་གོ་ར། རེད་རེད་རེད། རྒན་ལགས་ཁྱོད་རང་ཚོ་གི་གོ་བ་ཡག་པོ་ལེན་ཤག་ར། Nor་ལབ་དེ་ག་རེ་ལབ་ན་མ་སྤྲད་ན་ལབ་དེ་ར། རེད། ཡིན་ནའི་ཡང་ང་ཚོ་གི་ཚིག་གཅིག་དཔེར་བརྗོད་འདི་ལ་ག་ལབ་དགོས་རེད། སྤྲད་དགོས་མ་ཁེལ་ན་ད་ཡང་ང་ཚོ་གི་མ་སྤྲད་པའི་ཆེད་དུ་ཨ་ནི་ང་ཚོ་གི་པེ་ཤ་སྤྲད་དགོས་རེད་ལབ་ས། ཨ་ནི་nor་ལབ་འདི་ལིང་མ་ར། Or་རེད། ཁྱེད་རང་ཝེ་ད་ཁྱོད་པེ་ཤ་དེ་སྤྲད་མ་ཤེས། གཞན་པ་ལས་བྱ་གཞན་པ་ལས་བྱ་nor་ལིང་མ་ར། Nor་ལབ་ན་དགག་བྱ་ར། མ་མིན་མིན་མེད་འགྲོ་ར། ཡིན་ན་or pay a fine ལབ། པེ་ཤ་སྤྲད་དགོས་ཁེལ་གི་རེད་ད་ཟེར་ལབ། ཁེལ་གི་རེད་ད་ལབ་དུས་ཙམ་པ་ལ་ག་རེ་དགག་སྒྲ་རྒན་ལགས་སྒང་ལ་དགག་སྒྲ་འདུག་མ་ར། ང་ཚོ་གི་ག་རེ་ལབ་ན་གདམ་ཁ་གཅིག་ད་ཁྱོད་རང་གིས་གང་བྱེད་འདོད་ལབ་ན། ཡང་ན་ལའི་སེན་སི་དེ་རི་ནིའུ་བྱེད་དགོས་རེད། ཡང་ན་RC་དེ་རི་ནིའུ་བྱེད་དགོས་རེད། ཡང་ན་རྒན་ལགས་ཁྱོད་རང་དངུལ་གྱིས་སྤྲད་དགོས་རེད་ལབ་ད། འོ་བྱས་ནས་གདམ་ཁ་གཅིག་སྟོན་གི་ད་ང་ཚོ་དེ་ལ། འོ་བྱས་ནས་or་རེད། ཡིན་ན་རྒན་ལགས་ཁྱོད་རང་ཚོ་གི་ཚིག་གྲུབ་འདི་གི་དོན་འདི་རྟོགས་ཐུབ་ཤག་ག་རེ་ལབ་ན་པེ་ཤ་སྤྲད་དགོས་ཁེལ་ར། འོ་འདི་མ་སྤྲད་པའི་ཆེད་དུ་ཨ་ནི་རྒན་ལགས་ཀྱི་nor་རེད་ལབ་ས་ཏག་ཏག་རེད། ཡིན་ན་འདི་ལ་ད་གདམ་ཁ་གི་ཚུལ་ལ་ཡིན་པ་སོང་ཙང་ང་ཚོ་གི་or་ལབ་མཁན་འདི་རྒྱག་དགོས་རེད། ལགས་སོ། ད་དྲི་བ་གསུམ་པ་འདི་རེད་ད་ར། I'm very tired. I have been working all day. ང་དཔེ་དཀའ་ལས་ཁག་སོང་ཟེར། ད་ང་དཔེ་དཀའ་ལས་ཁག་བསྡད་ཤག་ར། གང་ཡིན་ཟེར་ན། ང་དེ་རིང་ཉི་མ་ཉིན་གང་ལས་ཀ་བྱས་ཡིན་ད་ལས་བྱ། ད་འོ་འདི་ཚིག་འདི་འོ་འདི་རེད། ང་ད་དཀའ་ལས་ཡོད་ཁག་བསྡད་ཤག་གང་ཡིན་ཟེར་ན་ང་དེ་རིང་འོ་འདི། Because. ཨོ་བྱམས་པ་འཕྲིན་ལས། བྱམས་པ་འཕྲིན་ལས་ཀྱི་because་རེད་ལ། Because་གང་ཅི་རེད། རེད། ཁེར་རྐྱང་དང་བྱམས་པ་འཕྲིན་ལས་ཀྱི་བྱམས་པ་འཕྲིན་ལས་ཀྱི་because་རེད་ལ། གང་རེད། Yes. ང་དཀའ་ལས་ཞེ་དྲག་བྱས་ཙང་གང་ཡིན། ཉི་མ་ཉིན་གང་ལས་ཀ་བྱས་པ་ལ་བརྟེན་ནས་ནི་tired ཆགས་སོང་། གང་ཡིན་ཟེར་ན་ངས་ཉིན་གང་ལས་ཀ་བྱས་ཡིན། ཨོ་རེད་ད་རེད་ད་རྒན་ལགས། Because་རེད། ཏག་ཏག་རེད། ཚང་མ་གིས་ད་རིང་ལན་ཡག་པོ་དཔེ་བརྒྱབ་སོང་། ཨོ་ཙི་འཕྲིན་ལས་དབང་ཕྱུག་ལགས་therefore་གང་བྱས་ནི་རེད། རྒན་འཕྲིན་ལས་དབང་ཕྱུག་therefore། དེའུ་ལ་དུ་ད་ཡང་རྒན་ལགས་ང་ཡིན་ནས་འཁྲུག་སར་ད། ཡིན་ན་ཡང་རྒན་ལགས་ང་རང་ཚོ་ག་རེ་ལབ་ན་because་ལབ་མཁན་དེ་ལན་ཏག་ཏག་རེད་ད་ལོ། I'm very tired. དེ་རིང་ང་དཔེ་དཀའ་ལས་ཁག་བསྡད་ཤག་གང་ཡིན་ཟེར་ན་ལ། Because་ལབ་མཁན་དེ་ག་ལབ་དགོས་རེད་ལབ་ན་གང་ཡིན་ཟེར་ན་ལབ་དགོས་རེད་ད་ལོ། ཡང་ན་གང་གིས་ན། ཡང་ན་གང་གིས་ཟེར་ན་ཤེ་ན་འགྲོ་ད། འོ་འདྲ་འགྲོ་ལབ་དུས་ཙམ་པ་ལ་ནི་ག་རེ་ང་ཚོ་གི་because་དང་དེ་རིང་ང་དཔེ་དཀའ་ལས་ཁག་ཤག་ཁག་བསྡད་ཤག་གང་ཡིན་ཟེར་ན་ང་ལས་ཀ་བྱེད་ཡིན་ན་ར། I'm very tired because I've been working all day ལབ་ཅག་འོ་འདྲ་འགྲོ་རེད། ལགས་སོ། Next slide. ལན་དཔེ་ཡག་པོ་རྒྱག་གི་འདུག་རྒན་ལགས་ཁྱེད་རང་ཚང་མ་ཧ་ལས་པ་རེད། ཡ་ད། She not only gave us a fine dinner. ད་དེ་ང་ཚོ་གི་ད་སྔོན་ལ་ཡ་ངེད་ཀྱི་འདི་གདམ་ཁ་འདི་འགྲེལ་བཤད་རྒྱག་དགོས་ར། But ལབ་མཁན་དེ་ག་རེ་ལབ་ན་ང་ཚོ་གི་དོན་དག་དེ་ཡ། But ལབ་མཁན་དེ་ང་ཚོ་གི་ག་རེ་ལབ་ན་ཡ་ཨེ་འདྲ་འགྲོ་རེད་ད། ག་འདྲ་འགྲོ་ལབ་ད་ཐ་སྙད་དེ། But also ལབ་དུས་ཙང་ང་ཚོ་སྤྱིར་བཏང་ནས་ཡ། But དང་ but also ལབ་ཡ་མ་རེད། བེད་སྤྱོད་བཏང་སྟངས་ཡ། But also ལབ་མཁན་ཞིག་ད་ང་ཚོ་གི། Also ལབ་ན་དེ་ཡང་འགྲོ་ལབ་དགོས་ར། ཡིན་ན་ but also ལབ་དུས་ཙམ་པ་དངོས་གནས་ཧང་སང་རྒྱུ་གི་ང་ཚོ་གི་ but གདམ་ཁ་གཉིས་པ་དེ་ལ་གཟིགས་དང་རྒན་ལགས་ཁྱེད་རང་ཚོ་གི། BUT but ALSO ལབ་ད། But also ལབ་མཁན་དེ་གང་ན་མཚོན་གྱི་རེད་ལབ་ན་ཡ་མ་རེད། བེད་སྤྱོད་བཏང་ས་དེ་ག་འདྲ་འགྲོ་རེད་ལབ་ན། ཨེ་འདྲ་འགྲོ་རེད། དཔེ་ like ང་ཚོ་ལ་གདམ་ཁ་གཉིས་འདུག་ཡ། གདམ་ཁ་མ་རེད། ང་ཚོ་ལ་ལས་ཀ་གཉིས་བྱེད་ཀྱི་རེད་ད་ར་ཡ། ཡིན་ན་ཡང་ཐང་གཉིས་ཀ་ཧང་སང་ཡ་འགྲོ་ཡོད་མ་རེད། ང་རང་ཚོ་གི་ཧང་སང་ཡ་འགྲོ་འདི་བྱེད་རེད། དཔེར་ན་ཆ་བཞག་ན་དང་པོ་འདི་ད་ཧང་སང་ཡ་ཡིན་ད་ཡིན། གཉིས་པ་འདི་ད་ཧང་འདི་ལས་མང་ང་སང་བཅུག་ཡ་བྱོས། འོ་འདི་དུས་ཙམ་པ་ལ་ང་ཚོ་གི་ but also ལ་ར། འོ་བྱས་ནས་རྒན་ལགས་ཀྱིས་ཡིན་ན་ཡང་ད་རྒན་ལགས་ཁྱེད་རང་ཚོ་ཏག་ཏག་ལ་ but ལབ་ཡ་དེ་ཡོད་མ་རེད། རྒན་ལགས་ཁྱེད་རང་ཚོ་ཡིན་ལ་ད། ཡིན་ན་ཡང་ང་ཚོ་གི་ but also ལབ་མཁན་དེ་དག་ཆ་ག་དུས་ཚིག་དེ་བེད་སྤྱོད་ག་དུས་བཏང་གི་རེད་ལབ་ན། ང་ཚོ་གི་ཧང་སང་དེ་བ་ཅིག་གཉིས་ལས་ཀ་གཉིས་བྱེད་ཀྱི་རེད་ད་ར། གཉིས་ཀ་ཧང་སང་ཡ་འགྲོ་ཤོག་མ་རེད། གཉིས་པ་དེ་དེ་བས་ཀྱང་ཧང་སང་བ་འགྲོ་ཅེས་སྟོན་གྱི་ད། དེ་རྒན་ལགས་ཉིད་ཀྱི་ལབ་དུས་ཙམ་ཏིས་མགོ་འཁྲུག་ཡོད་ཉག་ཁ་བོ་རེད་ད་ར། ཡིན་ན་ཚིག་གྲུབ་འདི་ལ་གཟིགས་ན་ཡ་དཔེ་ལས་སླ་བོ་རེད་ད། He not only gave us a fine dinner, dash drove us back home འགྲོ་ད། ང་ཚོ་མི་དེ་ད་རེ་བ་ཁོ་རང་རྒྱག་ཡོད་ད། ཨེ་འགྲོ་ཁ་ལག་ཨེ་འགྲོ་བསམ་ད། ཨེ་འགྲོ་ལ་ནམ་རྒྱུན་ཡ་བུ་མོ་ཅིག་ཡོད་ད། དཔེ་ལག་པ་དྲང་པོ་ཡིན་པ་ཞིག་ལག་པ་དཔེ་དམ་པོ་ཡོད་ད། ཨ་ནི་འདི་ལ་ཡ་ཅག་ཡང་མིན་ན་ཨེ་ལ་འོ་འདི་འགྲོ། མོ་གིས་ད་དེ་རིང་ང་ཚོ་ལ་ཁ་ལག་དཔེ་ཞིམ་པོ་སྤྲད་པ་མ་ཚད། ནང་ལ་སྐྱེལ་སོང་ད་ལས་ཅོ་ཧང་གཉིས་ཀ་ཧང་སང་རྒྱུ་རོ་འདི་ཅི་ས། འོ་ཅི་ད་ང་ཚོ་རྒན་ལགས་ག་གི་རེད། ང་ཚོ་གི་གདམ་ཁ་དེ་ག་གི་རེད་ལབ་པ་དེ་བཞིན་ན་ག་གི་རེད། Answer. But also. But ལབ་ཡིན་དེ་རེད། But also ལབ་ཡིན་དེ་རེད། འོ་འདི་ཁེར་རྐྱང་དང་BA གི་ but also རེད་ལ་ས་ཡ། ཨོ་ཁེར་རྐྱང་གི་ also རེད་ལ་རེད། ཚེ་རིང་ཡེ་ཤེས་ཀྱི་ but ལ་རེད། ལགས་སོ། བསམ་འཕེལ་གྱི་ but also But རེད་ལ་ས། Also. ད་རྒན་ལགས་ཁྱེད་རང་ཚོ་གཟིགས་དང་ར། Very good. འཕྲིན་ལས་དབང་ཕྱུག but also གང་བྱེད་ནི་རེད། རྒན་འཕྲིན་ལས་དབང་ཕྱུག་ལགས། ནའང་ But also གང་བྱེད་ནི་རེད། But also གང་བྱེད་ནི་གཏམ་ཡིན་པས། ག་རེ་ཟེར། རྒྱུ་མཚན་གཉིས་འདྲ་བོ་འདུག་ཨ། དེ་ལ། ཧང་གཉིས་ཧང་འདྲ་བོ་གཉིས་སང་འདུག་ཨང་། རེད་རྒན་ལགས། རྒྱུ་མཚན་དེ་ལ་བརྟེན་ནས་ but also ལ་ཡིན། རེད། རེད། Very good. རྒན་ལགས་ཀྱིས་དཔེ་ཡག་པོ་ཉན་ཤག་ང་ཡང་ཧང་སང་ད། But also ལབ་ཤག་པ། ཡིན་ད་དཔེ་ཡག་པོ་ཚང་མ། རྒན་ལགས་ཁ་ཤས་ཀྱིས་ང་ཚོ་གི་ but ཁ་ཤས་ཀྱིས་ also གི་བདམས་ར། འོ་འདི་གལ་སྲིད་ངས་ཚིག་འོ་འདི་བླུགས་པ་རེད་བྱས་ན་ག་འདྲ་ཆགས་ཀྱི་ད། She not only gave us a fine dinner, but drove us back home ལབ་དུས་ཙམ་པ་ཚིག་ཏག་ཏག་བསྡད་རྒྱུ་འགྲོ་ཤོར་ད་ཡོད་ད། ཡིན་ན་ཡང་ང་ཚོ་གི་གདམ་ཁ་ནང་ལ་ but also ལབ་མཁན་དེ་གདམ་ཁ་དེ་སྤྲད་འདུག་ཨ། འོ་འདི་སྤྲད་དུས་ཙམ་པ་ལ་ང་ཚོ་གི་གནད་འགག་དེ་འདི་ཆགས་འགྲོ། གང་ཕྱིར་ལབ་ན་ང་ཚོ་གི་ but also ལབ་མཁན་དེ་ག་དུས་བེད་སྤྱོད་བཏང་དགོས་རེད་ལབ་ན། དཔེ་ལས་ཀ་གཉིས་བྱེད་ཡོད་རེད། གཉིས་ཀ་ཡོད་མ་རེད། ང་ཚོ་གི་ཧང་སང་མཉམ་པོ་ལབ་དགོས་རེད། སྐད་ཆ་དེ་ཧང་སང་མཉམ་པོ་འགྲོ་ལབ་བྱ། མོ་གིས་ད་དེ་རིང་ང་ཚོ་ལ་ཁ་ལག་ཞིམ་པོ་ཅིག་སྤྲད་སོང་ད། དེ་སྤྲད་པ་མ་ཚད་ལབ་བྱ། ང་ཚོ་ནང་ལ་ཡང་སྐྱེལ་སོང་ད་ལབ་བྱ། འོ་འདི་ཧང་སང་མཉམ་པོ་བྱེད་ད། གཞན་པ་ག་འདྲ་རེད་ལབ་ན། མོ་གིས་ང་ཚོ་ལ་ཁ་ལག་སྤྲད་སོང་ཟེར་འགྲོ་ད། ཨ་ནི་ནང་ལ་སྐྱེལ་སོང་ད་ལབ་བྱ། ཨ་ནི་ནང་ལ་སྐྱེལ་སོང་ལབ་བྱ། But ལབ་ན་ཨ་ནི་ also རྒྱབ་ནས་ནང་ལ་སྐྱེལ་སོང་ད་ལབ་བྱ། ཡིན་དུས་ཙམ་པ་ང་ཚོ་གི་ཁ་ར་འདི་ལ་ང་ཚོ་གི་ཧང་སང་ཡ་འགྲོ་ཅིག་ལ་གོ་ད། འོ་ཅིག but also ང་ཚོ་ནང་ལ་སྐྱེལ་སོང་ད་ལབ་བྱ། འོ་འདི་འདུག་But also. ད་ལྔ་པ་འདི་ལ་གཟིགས་དང་ར། The bus stopped. Dash the man got off. Bus བཀག་སོང་། མི་མར་བབས་སོང་། ང་ཚོ་གི་གདམ་ཁ་དེ་ག་ཡིན་དོ། The bus stopped, but the man got off ལབ་ཀྱི་རེད། Bus stopped and the man got off ལབ་ཀྱི་རེད། The bus stopped or the man got off དུ་ག་ཡིན་རེད། བྱམས་པ་འཕྲིན་ལས་ལགས། བྱམས་པ་འཕྲིན་ལས་དང་རྡོ་རྗེ་དང་ཚང་མ་ English study ཚང་མ་གི་ག་རེ་ལབ་ན་ and རེད་ལབ་ས། དཔེ་ཡག་པོ་རེད་ཤག and གང་ཕྱིན་རེད། རྒྱུ་མཚན་ཞུ་དང་། མོ་ཊ་འདི་བཀག་སོང་། ཨ་ནི་མི་འདི་མར་བབས་སོང་། ར། འོ་འདི་རེད། ཏག་ཏག་རེད། གཞན་པ་ཚོ་དང་ང་ཚོ་གི་ཚིག་དེ་དོན་དག་ཁོ་རང་འགྲོ་མ། Bus stop. Bus འགག་རེད། ཡང་ན་མི་བབས་རེད། འགྲོ་གོ་ཡ་ཆོག or ལ་རྒྱག་པ་རེད་ཟེར་ན། and རེད། ད་ལན་འདི་ལ་ཚང་མ་100%གི་ཚང་མ་and འགྲོ་ཤི་ལ་སོང་དཔེ་ཡག་པོ་རེད། ཧང་སང་རེད་ཤག་ད་ང་ཚོ་གི་ནམ་བར་6པ་དེ་རེད་ད་ར། I wanted to buy a boot. ད་ང་ཚོ་རྒན་ལགས་ཁྱེད་རང་ཚོ་མང་ཆེ་ཕུཊ་བོལ་དགོས་ད། འོ་ཆེ་ཉེ་མང་ཆེ་ཕུཊ་བོལ་དང་འབྲེལ་བའི་འགྲོ་ད་འདི་སྐོར་ད། ང་ཕུཊ་བོལ་བུཊ་ཅིག་ཉོས་ད་འགྲོ་སུ་སྟེ། ང་ལ་ཤ་འདང་བ་མི་འདུག་འགྲོ་ད་ང་ཚོ་གི། འོ་འདི་ལ་ག་འདྲ་འགྲོ་ལབ་ར། I wanted to buy boot. But. Dash didn't have enough money. Very good. སུ་རེད་རྒན་ལགས། But གང་ཅི། ཡིན་ན་ཡང་། ཡིན་ན་ཡང་། Very good. I wanted to buy a boot, but didn't have enough money. ལ་ས། ང་བུཊ་ཅིག་ཉོ་གི་འགྲོ་སོང་། ཕུཊ་བོལ་གྱི་བུཊ། ཡིན་ན་ཡང་པེ་ཤ་དེ་འདང་བ་མི་འདུག་ལ་ཅག་ཧ་ལས་ཡག་པོ་རེད། ད་ལན་བའི་དྲི་བ་འདི་ལྔ་པ་དང་དྲུག་པ་གཉིས་ཀ་ཚང་མ་འགྲིག་རྒྱུ་འགྲོ་ལ་ས། 100%འགྲོ་ཅིག Okay, number 7 འདི་ག་རེ་ལབ་ན། Do you want tea? Dash coffee. རྒན་ལགས་ཁྱེད་རང་ཚོས་གསོལ་ཇ་མཆོད་གས། ཡང་ན་ཚིག་ཇ་མཆོད་གས་ལབ་ཤག་ང་ཚོ་གི། Very good. ད་ད་ལན་དེ་ཚང་མ་གི་འགྲིག་པ་འགྲོ་ཤག་ལབ་འདུག or, or, or. Okay, English studying. ཚེ་རིང་ཡེ་ཤེས་ལགས། རྒན་ལགས་ཁྱེད་རང་གཉིས་ཀ་གི་or གང་ཅིག་བདམས་ཡིན་པས། ཁྱོད་རང་ཇ་དགོས་འམ་ཡང་ན་ཀོ་ཧྥི་དགོས་ཟེར། or ཟེར་དུས་ཡང་ན། རེད་ད་རེད་ད་རྒན་ལགས། འོ་འདི་རང་རེད། Do you want tea or coffee? ལབ་ར་ང་ཚོ་གི། གཞན་པ་and ལབ་ན་ག་ལབ་ཀྱི་རེད་ལ། འོ་ར་ང་ཚོ་གི་གདམ་ཁ་དེ་དུས་or ལབ་ར། འདི་གདམ་ཁ་གི་ཚིག་རེད་ད། and ལབ་ན་ག་རེ་ལབ་ན། ཁྱོད་རང་ལ་ཇ་དགོས་དང་ཀོ་ཧྥི་ལབ་ཅོ། འདི་ད་འབྲེལ་བ་ཆགས་མི་འདུག་ང་ཚོ་གི། འོ་ཅི། ཁ་ཅིག་འདི་ཙམ་པ་or ལབ། ངས་མ་འགྲོ་ཅིག་ན་ནི་and ལབ་ནས་འགྲིག་གོ། དཔེར་ན་ཆ་བཞག་ན། He had tea and coffee in the morning. འགྲོ་ད། ཁོ་ཞོགས་ཀས་ཇ་དང་ཀོ་ཧྥི་གཉིས་ཀ་བཏུང་སོང་ད་ལབ་ཅང་། འོ་འདི་དེ་ག་རེ། ངེས་པ་འགྲོ་ཅིག་རེད་ད། ངེས་པ་ཡིན་དུས་ཙམ་པ་ག་རེ་and ལབ་འདུག་ད། འདི་ལ་གདམ་ཁ་ཡིན་དུས་ཙམ་པ་ལ་or ལབ་རེད། དཔེ་ཡག་པོ། འོ་ཙི་ལ་རྒན་ཚེ་རིང་ཡེ་ཤེས་ལ་and ལབ་ས་ག་ཡི་རེད། དྲི་བ་སྦྱོང་མ་འདི་ལ་བྱེད་དུ་ལབ་ཡོད་ས་རེད། མགྲིན་པ་མགྲིན་པ་སྔོན་ལ་ཡག་པོ་བྱེད་ཉན་མ་ We can go by bus. Okay, very good. ད་རྒན་ལགས་ང་ཚོ་གི་དྲི་བ་བརྒྱད་པ་འདི་ལ་གཟིགས་དང་། We can go by bus. We can go by bus. But. ཨོ་དགོངས་དག་དགོངས་དག་རྒན་ལགས། ངེད་ཀྱིས་mute བཟོས་ཤག་ད་འདི་ལ་ག་ལབ་དགོས་རེད་ལབ་ན། We can go by bus. Dash we can walk. ང་ཚོ་སྤྱི་སྤྱོད་རླངས་འཁོར་ལ་ཞོན་ནས་འགྲོ་ཆོག་གི་རེད། ཡང་ན་ང་ཚོ་གོམ་པ་ཡང་རྒྱག་ཆོག་གི་རེད་ད་ལབ་ཅག་ག་གི་རེད། ང་ཚོ་འདི་ལ་གདམ་ཁ་ཡིན་དུས་ཙམ་པ་གདམ་ཁ་གི་ཕྲད་ག་གི་རྒྱག་གི་རེད། Very good. རྒན་ཚེ་རིང་ཡེ་ཤེས་ལགས་དང་། འཕྲིན་ལས་དབང་ཕྱུག་ལགས། Very good. Or བཀྲ་ཤིས། English studying. Or, or. Very good. Or གང་ཕྱིན་རེད། གདམ་ཁ་ཡིན་པ་སོང་ཙང་ར། དང་། རེད། Very good. ད་རྒན་ལགས་ཁྱེད་རང་ཚོ་འོ་འདི་རང་རེད་ལ་ར། Next slide, please. སོ་རེད་ཡིན་བསམ། We can go by. འོ་འདི་རེད། ད་ང་ཚོ་གི་ལན་འདི་ཚོ་འགྲོ་རེད་ད་ལོ། Or རྒྱ་འདུག་བ། ལགས་སོ། ཨ་ནི་ང་ཚོ་གི་དེ་རིང་འཛིན་གྲྭ་འདི་ལ་རྫོགས་པ་ཡིན། ཨ་ནི་རྒན་ལགས་ཁྱེད་རང་ཚོ་བ་དྲིས་ན་དྲི་བ་དྲིས་ཤོག་རྒན་ལགས། ལགས། Of ལ་གཉིས་འདུག Of F་double མར་ཆག་ཟེར་དེ་ཡང་ན་འབྲེལ་སྒྲ་དེ་གཉིས་སྒྲ་གདངས་ཁྱད་པར་ག་འདྲ་ཞིག་ནས་སྟོན་དགོས། རེད། སྒྲ་གདངས་དེ་ཀློག་སྟངས་འོ་འདི་རང་རེད། གཅིག་གིས་off ལབ་ར། གཅིག་གིས་off ལབ་ཀྱང་ང་ཚོ་གི་ལབ་སྟངས་གཅིག་གིས་ཏིས་ད་ག་འགྲོ་ཅིག་ལབ་རེད། གང་ཞིག་ན་སྒྲ་གདངས་ཀྱི་ཆ་ནས་ཏིས་ཁྱད་པར་མ་ཤེས། གཞན་པ་ཨེ་འདྲ་འགྲོ་རེད་རྒན་ལགས། དཔེར་ན་ཆ་བཞག་ན་ང་ཚོ་གི་off ལབ་ཡིན་དེ་ཚིག་དེ་OF ལབ་ཡིན་off ཡིན་དེ་ག་རེ་ལབ་ན་འབྲེལ་སྒྲ་འགྲོ། ང་ཚོ་གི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 ་ཡི་ང་གོ་ལ་བེད་སྤྱོད་བཏང་གི་ཡོད་འབྲེལ་སྒྲ། འོ་དེ་ལ་ཁོ་འགྲོ་གི་ད་ར་off ཡིན་དེ། ཡིན་ནའི་off ལབ་དུས་ཙམ་པ་ང་ཚོ་གི་ཚིག་ངར་པོ་འགྲོ་དང་དྲག་པོ་དེ་གང་ཅི་ནས་བེད་སྤྱོད་བཏང་དགོས་རེད་ཤོད་རེ་བྱས་ན་ཡོད་མ་རེད། མར་ཕུད་པའི་རྣམ་འགྱུར་འདྲ་རེད། ཁྱོད་རང་རྒྱང་ཕུད་བཏང་གི་ཡོད། ང་ཚོ་རྒྱང་ཕུད་བཏང་གི་ཡོད། Off you go ལབ་ཆོག་ཕུད། དེ་ནས་ནི་get out ལབ་ཡ་འོ་འདྲ་འདྲ་ཚིག་དེ་མ་རེད། Off ལབ་ཡིན་དེ་ན་ཚིག་དེ་རེད། རྒྱང་རིང་བཏང་བ་འདྲ་ཅིག་འོ་བྱས་ནས་སྒྲ་ཡི་ཆ་ནས་འདྲ་བོ་འདྲ་ཞིག་ད་ཡིན་ནའི་གཅིག་དང་ང་རང་འདྲ་ཞིག་ལབ་ན་འགྲིག་གོ། རྒན་ལགས་ཀྱིས་off ལབ་ཆོག་འོ་འདྲ་འདྲ། དགེ་བསོད་ནམས་ང་ཚོ་ལ་ལྟ་འདུག་ད་ལྟ་but also ལབ་འདུག་དེ་ཕ་ང་ལ་ལབ་དེར་གོ་ཡ་ཡོད་མ་རེད། ག་གི་དེ་རྒན་ལགས། But also ལབ་ But also ལབ་ཡིན་དེ། ཨོ་ཡ། རེད་རེད། ང་ཚོ་ཕ་ང་ལ་ ང་ཚོ་གི་but also ལབ་ཡིན་དེ། མ་རེད་རྒན་ལགས། ང་ཚོ་གི་but also ལབ་ཡིན་ཞིག་ད་འོ་འདི་ཚིག་དེ་ཡ་མང་ཆེ་ང་ཚོ་གི་རྩོམ་པ་པོ་དེ་ཚོས་དྲི་བ་ག་དུས་བེད་སྤྱོད་འོ་འདི་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། རྒན་ལགས་ང་ཚོ་གི་གདམ་ག་འདྲ་ཅིག་ལ་སྤྲད་ཡོད་ན། ད་གདམ་ག་མ་ལབ་ད་ང་ཚོ་གི་we are presented with, you know, two related piece of information. ང་ཚོ་གི་information ཕར་ཚུར་གཉིས་སྤྲད་ཡོད་རེད། ད་གཉིས་ཀ་ཕན་ཚུན་འབྲེལ་བ་ཡོད་རྒྱུ་ཅིག་སྤྲད་ཡོད་རེད་ད་ར། དེ་མ་ཟད་འབྲེལ་བ་ཡོད་པ་མ་ཚད་ཨ་ནི་ང་ཚོ་གི་ཧང་སང་ཡ་འདྲ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་but also ལབ་ནས་བེད་སྤྱོད་བཏང་གི་རེད། བོད་སྐད་ཉིད་ལ་ང་ཚོ་ཐ་སྙད་འདྲ་ཡིན་པ། ཁོ་ནམ་རྒྱུན་མི་ཞིག་ཡོད་རེད་ད་ར། དཔེ་confuse ཡོད་རེད་ད་ར། ང་ཚོ་གི་དཔེ་ཤ་སེར་སྣ་ཅན་ཅིག་ཡོད་འོ་འདྲ་འདྲ་རེད་ད། ཡིན་ནའི་ཧོབ་ཏེ་ག་ལ་ཁོ་གི་འགྲོ་སོང་ཅིག་བཏང་ནས་ཨེ་ལ་ཅིག་ཨ་མ་ང་ཚོ་ལ་ཁ་ལག་ཨེ་འདྲ་རྒྱགས་པོ་སྤྲད་ས། དེ་མ་ཟད་ང་ཚོ་གི་ལམ་འགྲོའི་དཔེ་ཤ་ཡང་སྤྲད་ས་ལབ་ཅིག་ང་ཚོ་ཨེ་འདྲ་འདྲ། གཉིས་ཕན་ཚུན་ཚིག་གྲུབ་གཉིས་དེ་ཡང་ཕན་ཚུན་འབྲེལ་བ་ཆེན་པོ་ཡོད་རེད་དེ། དེ་མ་ཟད་གཉིས་ཀ་ཧང་སང་རྒྱུ་འདྲ་ཞིག་རེད་ད་ར། འོ་དེ་དུས་ཙམ་པ་ལ་if there's any surprise element and two of the informations are related to each other, then we use the information such as like the item དེ་but also ལབ་ནས་འོ་དེ་དུས་བེད་སྤྱོད་བཏང་གི་རེད་ལ་ང་ཚོ། ལགས་སོ། Oh, what's the difference between good night and good evening ལབ་ད་ཁེར་རྐྱང་གི། ཁེར་རྐྱང་ང་ཚོ་གི་good night དང་good evening བར་ལ་ཁྱད་པར་ག་དུས་ཡོད་རེད། གང་ཡོད་རེད་ཞུ་བ་རེད་ཟེར་ན། ང་ཚོ་གཅིག་good night ལབ་དུས་གཟིམ་འཇག་གནང་དགོས་ལབ་དགོས་རེད། ད་བེད་མི་རེ་གཉིད་ཁུག་ག་འགྲོ་ཡ་ཡིན་ན་ཨ་ནི་ང་ཚོ་གི་འོ་དེ་ལབ་ན་འགྲིག་གི་རེད། ད་གཉིད་སྐྱིད་ཅེས་འགྲོ་ཡང་ན་གཟིམ་འཇག་གནང་དགོས་འགྲོ་ལབ་ཅོ། ཡིན་ན་good evening ལབ་དུས་བེད་སྤྱོད་ག་དུས་བཏང་གི་རེད་ལབ་ན། ད་ཉིན་གུང་འདི་འགྲོ་ཡིན་པ་བྱས་དུས་ཚོད་དེ་ད་ས་འདི་རེད་ནག་ཁུང་འགྲོ་རེད་ད་ར། ཡིན་ནའི་གཉིད་ཁུག་ཨེ་ད་ཡོད་མ་རེད། ཕན་ཚུན་ཕར་ཚུར་ཐུག་ཡིན་པ་བྱས་ཨ་ནི་good evening ལབ་ཅོ། འོ་དེ་ལ་བེད་སྤྱོད་བཏང་དགོས་རེད་ད་རྒན་ལགས། བོད་སྐད་ཐོག་ནས་ལབ་ན་གསལ་པོ་འགྲོ་གི་རེད། དགོང་མོ་བདེ་ལེགས་ལབ་ཀྱི་རེད། གཅིག་འདི་གཟིམ་འཇག་གནང་དགོས་ལབ་དགོས། Good night ལབ་ན་གཟིམ་འཇག་གནང་དགོས། དགོང་མོ་བདེ་ལེགས་ལབ་ན་good evening ལབ་ཀྱི་འདི་ལབ་དགོས་ལོ། ལགས་སོ། ཨ་ནི་རྒན་ལགས་དྲི་བ། ལགས་སོ། ད་ཕལ་ཆེར་འདི་ག་ཟིན་ས་རེད། ཨ་ནི་རྒན་ལགས་རྣམ་པ།